ཚང་མ་ལ་ཡང་སླར་ཡང་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ཚོ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་གོ་སྒྲིག་འོག་ལ་ཡ། ཨ་ནི་དེང་སང་གི་རྒྱ་ནག་ཧུ་ཧན་བྱུང་བའི་ཏོག་དབྱིབས་ཀྱི་ནད་རིམས་ཀྱི་དཀའ་ངལ་དང་བསྟུན་བྱས་ནམ་རྒྱུན་ཡིན་ན་མི་མང་ས་ལ་མར་ཐོན་བྱས། ཨ་ནི་ཅིག་གཞོན་སྐྱེས་ཚོ་ལ་ཟབ་སྦྱོང་ཕུལ་ཡ་དང་། ཨ་ནི་མི་མང་གི་ས་ལ་གནད་ཡོད་མི་སྣ་གདན་ཞུ་གིས་ཅིག་མང་གཙོ་དང་འབྲེལ་བའི་གཏམ་བཤད་དང་བགྲོ་གླེང་དེ་ཚོ་གོ་སྒྲིག་ཞུ་དགོས་རེད། ཡིན་ན་ད་ད་རེས་ཀྱི་ནད་ཡམས་འདི་གི་རྐྱེན་པས་སྤྱི་ཚོགས་སྒང་ལ་མར་ཐོན་ནས་འགྲོ་ས་མེད་དུས་ཙམ་པ། གཙོ་བོ་དེ་དེ་འདྲའི་དུས་ཚོད་དང་བསྟུན་བྱས་དྲ་ལམ་བརྒྱུད་ནས། ཚོགས་པའི་ཡུ་ཊུབ་རེད། ངོ་དེབ་རེད། འདི་དང་འདིའི་དྲ་ལམ་བརྒྱུད་བྱས་ང་ཚོ་བརྙན་ཐུང་བཟོས་བྱས་མང་གཙོ་དང་འབྲེལ་བའི་བརྗོད་གཞི་འདི་མང་གཙོ་གླེང་བ། བརྗོད་གཞི་འདིའི་འོག་ནས་ཨ་ནི་ཁ་སང་གོང་ལ་ཡ་སྤྱི་འཐུས་ཚོགས་གཞོན་གཉིས་ལ་ཡ་བཅར་འདྲི་ཞུས་པའི་ལེ་ཚན་དེ་བཏོན་ཟིན་པ་རེད། ཨ་ནི་ད་རེས་ང་ཚོའི་མང་གཙོ་གླེང་བ་གི་བརྗོད་གཞི་གཉིས་པ་དེའི་ཐོག་ལ་ཡ་ཆེད་དུ་གདན་འདྲེན་ཞུས་པའི་གི་ཨ་ནི། བཙན་བྱོལ་བོད་མིའི་མང་གཙོའི་ནང་ལ་ཡ་མི་རབས་གསར་པའི་གི་འགན་འཁུར་ལེན་ཕྱོགས་ཟེར་བྱས་གཙོ་བོ་དེ་གཞོན་སྐྱེས་ཚོས་མཉམ་རུབ་ག་རེ་བྱེད་དགོས་ཡ་རེད། དེའི་ཐོག་ལ་ཡ། ད་རིང་གི་ང་ཚོའི་བརྗོད་གཞི་དེའི་སྒང་ལ་ཡ་གསུང་བཤད་གནང་མཁན་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་རེད། ད་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་5་དང་50་གི་རྒྱ་གར་གྱི་འབྲེལ་མཐུད་པ་ལྷ་རོང་ལགས་རེད། ད་ག་ནང་བཞིན་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་འཆར་འགན་འཛིན་བསྟན་འཛིན་མཁའ་འགྲོ་ལགས་རེད། ད་ག་ནང་བཞིན་གྱི་སྦེང་ལོར་ས་གནས། སྦེང་ལོར་ནས་མཐོ་སློབ་ཐོན་པའི་ས་གནས་གཞོན་ནུ་རེད། རང་བཙན་སློབ་ཕྲུག་ཚོགས་པ་རེད། དེ་ཚོའི་གི་ཚོགས་གཙོའི་ཕྱག་ལས་གནང་མྱོང་མཁན། ཨ་ནི་དེ་འདྲའི་གནས་སྐབས་ལ་ཡ། སྤྱི་ཚོགས་ཡར་རྒྱས་ཐོག་ལ་ཡ་སློབ་གཉེར་གནང་བཞིན་པའི་གི་སྐལ་བཟང་བཀྲ་ཤིས་ལགས་རེད། ཁོང་རྣམ་པ་གཞོན་སྐྱེས་བཞི་ལ་ཡ་དམིགས་བསལ་གྱི་དེ་འདྲ་བརྗོད་གཞི་དེའི་ཐོག་ལ་ཡ་གསུང་བཤད་ད་སྐར་མ་10་15་ལྔ་དྲུག་དེའི་བར་དུ་གོ་སྒྲིག་ཞུས་བྱས་དེའི་ནང་ལ་ཡ་ཕྱོགས་སྒྲིག་ཞུས་ཡོད། ཨ་ནི་དེའི་ཐོག་ལ་མི་མང་གི་མཉམ་ཞུགས་རེད། ཨ་ནི་ད་ག་ནང་བཞིན་གྱི་ཐུགས་སྣང་གནང་ཡས་ཀྱི་རེ་བ་དང་ཡིད་ཆེས་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡས་ཡིན། ད་དེ་རིང་འདིར་ང་རང་ཚོ་བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་གི་འབོད་སྐུལ་ཞུ་བ་གཞིར་བཟུང་། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བོད་པའི་གཞོན་སྐྱེས་ཀྱིས་མང་གཙོའི་འཕེལ་རིམ་ནང་ལོགས་ལ་མཉམ་ཞུགས་བྱེད་རྒྱུ་དང་མཉམ་ཞུགས་བྱེད་ཕྱོགས་དང་འགན་འཁུར་ཕྱོགས་སྒང་ལ་ཨ་ནི་དེ་འདྲ་ཞིག་བརྙན་ཐུང་ཞིག་བཟོ་དགོས་རེད་ཟེར་ནས་བཀའ་མངགས་བསྩལ་སོང་། ད་འདི་ནང་བཞིན་བྱས་ཅིག་ཞུས་པ་ཡིན་ན། སྤྱིར་བཏང་འཛམ་གླིང་ཁྱོན་ཡོངས་འདིའི་ནང་ལོགས་ལ་རྒྱལ་ཁབ་སྐྱོང་སྟངས་ལ་ཆབ་སྲིད་ཀྱི་ལམ་ལུགས་ད་སྣ་མིན་ཡོད་བསྡད་པ་ཅིག་རེད། ད་འདི་ད་ལྟའི་ཡོད་རེད། འདས་པའི་ལོ་རྒྱུས་ནང་ལ་ཅིག་ཆབ་སྲིད་སྐྱོང་སྟངས་ཀྱི་ལམ་ལུགས་མང་པོ་ཡོད་བསྡད་པ་ཅིག་རེད། ད་འདིའི་ནང་གི་བྱེ་བྲག་ཏུ་བཤད་པ་ཡིན་ན་མང་གཙོ་འདྲ་ཆ་མཚོན་པ་ཡིན་ན་མང་གཙོའི་གི་སྲིད་གཞུང་ནང་ལོགས་ལ་ད་ཁེ་ཚན་ཆེ་ཤོས་ཁེ་ཕན་ཆེ་ཤོས་འདི་མང་གཙོའི་གི་སྤྱི་ཚོགས་གཅིག་གི་ནང་ལོགས་ལ་ད་གཙོ་བོ་དེ་མི་མང་གིས་མཉམ་ཞུགས་བྱས་པའི་ཐོག་ནས་ཀྱི་གཞུང་གི་ཁྲིམས་བཟོས་པ་ཡིན་ནའི་འདྲ་འདུག་གཞུང་གི་ཨ་ནི་ཅིག་སྲིད་ཇུས་ལག་བསྟར་ཡིན་པ་ཡིན་ནའི་འདྲ་འདུག་གང་ཅིའི་གཞུང་གི་ལས་དོན་ཆེ་ཕྲ་ཆུང་གསུམ་ཚང་མའི་ནང་ལོགས་ལ་མི་མང་གི་དངོས་ཤུགས་བརྒྱུད་གསུམ་གྱི་ད་འབྲེལ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ཙམ་པ་ལ་མང་གཙོའི་གི་གཞུང་འདི་མི་མང་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་ལ་ད་རྒྱལ་ཁབ་མང་པོ་ཅིག་གིས། འཛམ་གླིང་གི་རྒྱལ་ཁབ་ཕལ་མོ་ཆེ་ཅིག་གིས་ལྷག་པར་དུ་ཡང་འཛམ་གླིང་དམག་ཆེན་གཉིས་པའི་གི་རྗེས་ནས་ད་མང་གཙོ་ལ་ཉེ་ཡ་གི་དེ་འདྲའི་གི་ད་དུས་ཚོད་ད་ནང་བཞིན་གྱི་རྒྱལ་ཁབ་མང་པོ་ཅིག་དམངས་གཙོའི་གི་གཞུང་ལ་ཁ་ཕྱོགས་བསྒྱུར་ཡ་གི་དེ་འདྲ་ཅིག་ཆགས་པ་རེད། ད་མང་གཙོའི་གཞུང་ནང་ལོགས་ལ་གཙོ་བོ་དེ་མང་གཙོའི་གཞུང་ནང་ལོགས་ཁོ་རང་ལ་ཡང་ཅིག་དབྱེ་བ་ཅིག་བཤད་ཡོང་གི་ཡོད་རེད། མང་གཙོའི་གཞུང་ཁ་ཤས་ཅིག་གི་ནང་ལ་ཐད་ཀར་རང་མི་མང་གི་འཛིན་སྐྱོང་གི་སྲིད་བྱུས་ནང་ལོགས་ཐེ་བྱུས་བྱེད་ཡ། ཡང་ཁ་ཤས་ཅིག་གི་ནང་ལོགས་སོ་སོས་ཀྱི་བསྐོས་པའི་གི་འཐུས་མི་བརྒྱུད་ནས་ཨ་ནི་དངོས་སུ་སོ་སོས་ཀྱི་ཨ་ནི་ཅིག་ཆབ་སྲིད་ཀྱི་སྲིད་བྱུས་ནང་ལ་སོ་སོ་འཛུལ་ཞུགས་མ་བྱས་པ་ཡིན་ན་བརྒྱུད་ཀྱི་སོ་སོས་བསྐོས་པའི་གི་འཐུས་མི་བརྒྱུད་ནས་ཨ་ནི་དེ་ཆབ་སྲིད་ནང་ལོགས་ལ་མཉམ་ཞུགས་བྱེད་ཡ། ད་ག་ནང་བཞིན་གྱི་འཛིན་སྐྱོང་གི་ཁྲིམས་བཟོ་ལག་བསྟར་བྱེད་ཡ་དེ་འདྲས་ཤིག་སྲིད་བྱུས་ཡོད་བསྡད་པའི་སྒང་རེད། ཡིན་དུས་ཙམ་པ་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ད་གཙོ་བོ་ཟེར་ཡ་དེ་མང་ང་དེ་གི་ཁོང་ཚོའི་ག་རེ་ཤག་མང་ང་གི་ཐག་གཅོད་ག་རེ་ཤག་འདི་ལ་ཤར་བསྐྱོད་བྱེད་ཀྱི་ཡོད་རེད། ད་ཡིན་ན་དམངས་གཙོའི་གཞུང་གི་ནང་ལ་ཁྱད་ཆོས་བཟང་ང་གཅིག་དེ་དམངས་གཙོའི་གཞུང་ཕལ་མོ་ཆེ་དེ་ཁྲིམས་ལུགས་དབང་འཛིན་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ཁྲིམས་ལུགས་དབང་འཛིན་གྱི་གཞུང་གཅིག་གི་བར་ལོགས་ནང་ལོགས་ལ་ཨ་ནི་ཁྲིམས་འདི་གི་མང་ང་གི་ཨ་ནི་ཅིག་ཐག་གཅོད་ག་རེ་ཡིན་པ་དེ་ལ་རྒྱབ་སྐྱོར་དང་། ད་ག་ནང་བཞིན་གྱི་འདིའི་ནང་ལོགས་ཡོད་དེ་ཡོད་ཀྱི་ད་གྲངས་ཀ་ཉུང་ང་མི་འབོར་ཉུང་ང་ཡིན་དུས་ཙམ་པ་འདི་འདྲས་ཀྱི་ཐོག་གི་ཁོ་རང་ཚོའི་གི་རང་དབང་རེད། ཁོ་རང་ཚོའི་གི་བདེ་འཇགས་རེད། ཁོ་རང་ཚོའི་གི་བསམ་ཚུལ་དེ་ཚོ་གས་བརྟག་དཔྱད་གནང་གི་ཡོད་རེད། ཡིན་དུས་ཙམ་པ་ལ་དམངས་གཙོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཁྲིམས་ལུགས་དབང་འཛིན་གྱི་དམངས་གཙོའི་སྤྱི་ཚོགས་གཅིག་གི་ནང་ལ་ཨ་ནི་རང་བཞིན་གྱི་མང་ང་དང་ཉུང་ང་ཆ་ཚང་ཅིག་མཉམ་གནས་ཀྱི་ཐོག་ནས་ཀྱི་ཨ་ནི་གཅིག་མཐུན་ཞིག་གནས་བསྡད་ཡོད་རེད། ད་ནང་བཞིན་གྱི་དམངས་གཙོའི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་མང་གིས་སོ་སོས་ཀྱི་གཞུང་ལ་དགོངས་ཚུལ་བཤད་ཐུབ་ཡ། ད་ནང་བཞིན་གྱི་གསར་འགོད་ཀྱི་རང་དབང་རེད། གཏམ་བརྗོད་ཀྱི་རང་དབང་རེད། ད་ནང་བཞིན་གྱི་མི་མང་འདུ་འཛོམས་ཀྱི་རང་དབང་རེད། ཡང་མཚམས་མཚམས་གཞུང་གི་ཐག་གཅོད་རེ་ཟུང་ལ་སོ་སོའི་མི་མང་གི་ཐོག་ནས་ཀྱི་འདོད་བློ་མ་ཁེངས་པ་བྱུང་སོང་བས་ན་གཞུང་ལ་སོ་སོའི་ངོས་ནས་ཀྱི་དགོས་འདུན་འདོན་ཡ་གི་ད་རང་དབང་ཆ་ཚང་ཅིག་ཡོད་བསྡད་པ་ཅིག་རེད། ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ཐོག་ནས་ཀྱི་ ཨ་ནི་དམངས་གཙོའི་སྤྱི་ཚོགས་འདི་དུས་རབས་21འདིའི་ནང་ལོགས་ལ་ད་ཚང་མས་ཀྱིས་དགའ་མོས་ཆེན་པོ་བྱས་བསྡད་ས། མི་མང་ཚོས་ནི་ཀྱི་སོ་སོའི་གི་ཅིག་གནད་དོན་འདི་དང་སོ་སོ་དང་ཐད་ཀར་འབྲེལ་བ་ཡོད་དུས་ཙམ་པ་ལ་རང་བཞིན་གྱི་གུས་བརྩི་དང་ད་ནང་བཞིན་རྒྱལ་ཁབ་མང་པོ་ཅིག་གིས་ད་དམངས་གཙོའི་གི་གཞུང་ལག་བསྟར་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡིན་ནའི་དམངས་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་གལ་གནད་ཆེན་པོ་ཅིག་ག་རེ་ཞེ་ན། དམངས་གཙོའི་གི་སྲིད་ཇུས། ད་དམངས་གཙོའི་གི་གཞུང་སྒྲིག་འཛུགས་གཅིག་གི་ནང་ལོགས་སྲིད་ཇུས་ནང་ལོགས་ལ་དམངས་གཙོའི་གི་ཐོབ་ཐང་ཡོད་པ་ནང་བཞིན་དམངས་གཙོ་ལ་ཡང་འགན་མང་པོ་ཅིག་ཡོད་རེད། ད་འགན་འདི་དམངས་གཙོའི་གི་གཞུང་འདི་གཞུང་ག་འདྲས་ཆགས་མིན་འདི་གཙོ་བོ་འདི་འདིའི་ནང་ལོགས་ཡོད་སྡོད་རྒྱུ་གི་ཨ་ནི་ཆབ་འབངས་མི་སེར་ཚོས་གི་ཐུགས་འགན་བཞེས་ཕྱོགས་རེད། ཡིན་དུས་ཙམ་པ་དམངས་གཙོའི་གཞུང་དེ་ད་ཅི་གོང་དུ་ངས་ཞུས་པ་ནང་བཞིན་གཞུང་གི་སྲིད་ཇུས་རེད། ཐག་གཅོད་བྱེད་ཕྱོགས་རེད། ལྷག་པར་དུ་ཡང་སོ་སོས་ཀྱི་ཨ་ནི་ཅིག་ཁྲིམས་བཟོ་ལྷན་ཁང་གི་ཁྲིམས་བཟོ་མཁན་གྱི་འཐུས་མི་ཚང་མ་ལོ་མི་མང་གིས་བསྐོ་གི་ཡོད་དུས་ཙམ་པ་ལ་རང་བཞིན་གྱི་མི་མང་ལ་ཐུགས་འགན་ཆེན་པོ་ཞེ་དྲག་ཅིག་རེད། ཡིན་ཙམ་པ་གཞུང་གི་སྲིད་ཇུས་ག་འདྲས་ཅིག་བཟོས་མ་བཟོས་དང་གཅིག་ཨ་ནི་གཞུང་གི་སྣེ་ཁྲིད་ཀྱི་འགོ་དཔོན་ག་འདྲས་ཅིག་སླེབས་མ་སླེབས་དང་གཉིས། ད་ནང་བཞིན་གྱི་གཞུང་གི་ཁ་ཕྱོགས་ག་འདྲས་དང་འགྲོ་མ་འགྲོ་ཐོག་ལ་མི་མང་གི་འདིའི་ཐོག་ལ་གི་ད་ཐུགས་འགན་ཆེན་པོ་ཞེ་དྲག་ཨ་ནི་ད་དམངས་གཙོའི་གི་ཐོབ་ཐང་ཡོད་པ་ནང་བཞིན་མི་མང་ལ་གི་འགན་ཆེན་པོ་ཞེ་དྲག་རེད་ཟེར་ཞུ་ཡ་ཡིན། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་སྒྲིག་འཛུགས་དེ་ཆ་མཚོན་པ་ཡིན་ན་དམངས་གཙོའི་གི་གཞུང་ཡང་དག་ཅིག་གི་ནང་ལ་ད་མདུན་སྐྱོད་བྱེད་བཞིན་པའི་གི་སྒྲིག་འཛུགས་ཅིག་རེད། ད་འདི་དེ་གཙོ་བོ་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་བསྐྱེད་དགོངས་བཞེད། ཁོང་གི་གཟིགས་པ་ཆེན་པོ་ད་གང་ཅི་ཐུགས་རྒྱང་རིང་པོའི་གི་དགོངས་བཞེད་རང་ལ་བརྟེན་བྱས་ནས་ང་རང་ཚོའི་དམངས་གཙོའི་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལོགས་ལ་ཞུས་པ་ཡིན་ན་དེ་སྔ་1959འི་ལོ་ལ་རྒྱལ་པོ་དགྲ་དམར་གྱིས་ཨ་ནི་བཙན་གནོན་གྱི་ཐོག་ནས་ཀྱི་རྒྱལ་པོ་དོན་གྱི་བདག་པོ་དེ་རྒྱ་གར་ལ་མ་ཕེབས་ཀྱི་གོང་ལ་1950་གྲངས་ལོ་ལ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པའི་ནང་ལ་ང་རང་ཚོའི་བོད་ཀྱི་ཆབ་སྲིད་ཀྱི་ལམ་ལུགས་འདི་ལ་བསྒྱུར་བཅོས་གཏང་དགོས་འདུག་ཟེར་གྱི་དགོངས་གཞི་ཅིག་གཞི་བཞག་གི་ཐོག་ནས་ཀྱི་ལེགས་བཅོས་ཀྱི་སྤྱི་ཚོགས་བཙུགས་གནང་ཡ། ད་འདི་ལེགས་བཅོས་ག་རེ་ཟེར་ན་སྔོན་མའི་གི་ང་རང་ཚོའི་སྲིད་གཞུང་སྐྱོང་སྟངས་འདི་ལ་འགྱུར་བ་བཏང་བྱས་ནས་དེང་དུས་ཀྱི་ཨ་ནི་ཅིག་དུས་རབས་དང་ད་ག་ནང་བཞིན་གྱི་དུས་ཚོད་ཕྱིའི་གི་འགྱུར་བ་དང་ནང་གི་ཨ་ནི་ཅིག་གནས་སྟངས་ཚང་མ་ལ་གཞིགས་པའི་ཐོག་ནས་ཀྱི་དགོངས་པ་བཞེས་པའི་ཐོག་ནས་ཀྱི་ཨ་ནི་འགྱུར་བ་བཏང་ཡ་གི་དགོངས་གཞི་ཡོད་རེད་དེ། ཡིན་ན་ཡང་ད་སྐབས་དེ་དུས་ཙམ་པ་གི་ཆབ་སྲིད་ཀྱི་གནས་སྟངས་རེད། ད་ག་ནང་བཞིན་གྱི་དགྲ་བོ་རྒྱ་དམར་གྱི་བཙན་གནོན་རང་ལ་བརྟེན་བྱས་ནས་ད་བོད་ནང་ལོགས་ལ་ལེགས་བཅོས་སྤྱི་ཚོགས་དེ་ད་ཅིག་ལམ་ལྷོང་མ་བྱུང་ཡ་གི་དེ་འདྲས་ཀྱི་གནས་སྟངས་བྱུང་བ་རེད། འདི་ནས་ཅིག་1959བྱས་རྗེས་ལ་ཨ་ནི་ཅིག་ཕ་ཡུལ་བཞག་བྱས་ནས་རྒྱལ་བ་དོན་གྱི་བདག་པོ་དེ་རྒྱ་གར་གྱི་ས་ཐོག་འཁོར་མ་ཐག་ཏུ་ཟླ་བ་12། 1959གི་ཟླ་བ་12ལ་གནས་མཆོག་རྡོ་རྗེ་གདན་དུ་ད་ཆོལ་གསུམ་བོད་རིགས་གཅིག་ཏུ་བྱས་པའི་གི་བརྟན་བཞུགས་བསྟར་འབུལ་སྐབས་ལ་རྒྱལ་བ་རིན་པོ་ཆེས་བཀའ་མངགས་བསྩལ་ཡ་དེ་མ་འོངས་པའི་བོད་ཀྱི་ཆབ་སྲིད་ཀྱི་གནད་དོན་འདི་བོད་མི་རང་གིས་འགན་འཁྱེར་བྱས་ནས་གནང་དགོས་རེད་གསུང་ཡ་གི་མནའ་གན་མཐུ་མོ་ཆེ་བཞག་པའི་སྐབས་ལ་འདིའི་གི་རྗེས་ལ་1960ཟླ་བ་9པའི་ཚེས་2ནས་བྱས་ནས་བོད་མི་མང་སྤྱི་འཐུས་བསྐོ་བཞག་གནང་བའི་ཐོག་ནས་ཀྱི་ད་ང་ཚོའི་ཅིག་བཙན་བྱོལ་གྱི་གཞུང་འདི་ཨ་ནི་ཅིག་དམངས་གཙོའི་གི་ལམ་ལུགས་དང་ལྡན་པའི་གི་འདི་འདྲའི་གི་སྐྱོད་ཡས་ཀྱི་ད་གོམ་པ་རིམ་སྤོས་གནང་བ་རེད། ད་ནང་བཞིན་གྱི་1963ལོ་ལ་གསུམ་བཅུའི་དུས་དྲན་གྱི་སྐབས་ལ་མ་འོངས་བོད་ཀྱི་རྩ་ཁྲིམས་ཨ་ནི་འདི་འདྲའི་གི་ཐོག་ནས་ཀྱི་གཏན་འབེབས་གནང་ཡས་རེད། ད་ནང་བཞིན་གྱི་དམངས་གཙོའི་འཕེལ་རིམ་གྱི་ལོ་རྒྱུས་ནང་ལོགས་ལ་འདི་ནས་ནི་གོམ་པ་རིམ་སྤོས་ཀྱི་ཐོག་ནས་ཀྱི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ཐོག་ལ་འགྱུར་བ་བཏང་གནང་ཡས་རེད། ཁྲིམས་བཟོ་ལྷན་ཁང་གི་རང་བཞིན་གྱི་ནུས་པ་གོང་མཐོར་བཏང་གནང་ཡས་རེད། ལྷག་པར་དུ་1991ལོ་ལ་བཅའ་ཁྲིམས་བསྐྱར་བཅོས་གནང་རྗེས་ད་འདིའི་ནང་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་མིང་དོན་མཚུངས་པའི་གི་ཁྲིམས་བཟོ་ལྷན་ཁང་ཅིག་ནང་ལ་ཨ་ནི་ཅིག་འཛུགས་གནང་ཡས་རེད། ད་ནང་བཞིན་གྱི་བཙན་བྱོལ་གྱི་ང་རང་ཚོའི་གི་དམངས་གཙོའི་གི་གཞུང་འདི་ཁྲིམས་ལུགས་དབང་འཛིན་རང་གི་ཐོག་ནས་ཀྱི་ཨ་ནི་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་གཏན་འབེབས་གནང་གནང་ཡས་རེད། ཡིན་ཙང་འདི་འདྲའི་གི་བརྒྱུད་རིམ་ནང་ལོགས་ལ་1991ལ་ཨ་ནི་ཅིག་རྒྱལ་བ་དོན་གྱི་བདག་པོས་ཀྱི་ཨ་ནི་ཕྱག་རྗེས་རླབས་པོ་ཆེ་མཛད་རྗེས་ནས་དམངས་གཙོའི་འཕེལ་རིམ་ད་ང་རང་ཚོའི་བཅའ་ཁྲིམས་གཏན་འབེབས་གནང་ཡ་དེ་འདྲའི་གི་ཐོག་ནས་ཀྱི་མཛད་རྗེས་རྒྱ་ཆེན་པོ་བྱས། འདི་ནས་2001ནས་བྱས་རྗེས་ནས་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་འདེམས་བྱས་རྗེས་ད་མི་མང་གིས་དངོས་སུ་དམངས་གཙོའི་ནང་ལོགས་ལ་མདུན་སྐྱོད་ཡོང་ཡ་ལ་ང་ཚོའི་གི་དམངས་གཙོའི་གཞུང་འདི་རྒྱལ་ཁབ་གཞན་པ་དང་མ་འདྲ་བ་བྱས་རྗེས་ནས་རྒྱལ་ཁབ་གཞན་པ་མང་པོའི་ནང་ལོགས་ལ་དམངས་གཙོའི་གཞུང་སྒྲུབ་ཡ་ལ་མི་མང་གིས་ཚེ་སྲོག་བློས་བཏང་བྱེད་དགོས་ཀྱི་རེད། མི་མང་གིས་འཐབ་རྩོད་བྱེད་དགོས་ཀྱི་རེད། མི་མང་གིས་རྒྱུ་ནོར་དང་བཅས་པ་གི་གང་ཅིའི་འགྲོ་སོང་བཏང་བྱས་རྗེས་ནས་ཅིག་སྐུ་ལས་སྐྱོན་དགོས་ཀྱི་རེད། ཡིན་ནའི་ང་ཚོའི་མང་གཙོ་འདི་ཡར་གང་ནས་རྒྱལ་བ་རིན་པོ་ཆེ་ཨ་ནི་ཅིག་གསོལ་རས་གནང་བྱས་ནས་འདི་ལ་མི་མང་ལ་རྒྱལ་བ་རིན་པོ་ཆེ་གིས་དུས་ནས་དུས་སུ་ཁྱེད་རང་ཚོ་དམངས་གཙོ་ནས་ཤར་བསྐྱོད་བྱེད་དགོས་རེད། མི་མང་གིས་འགན་འཁྱེར་དགོས་རེད་ཟེར་ནས་དེ་འདྲས་ཀྱི་བཀའ་མངགས་ལམ་སྟོན་ད་གོམ་པ་རིམ་འཛེགས་ཀྱི་ཐོག་ནས་ཀྱི་ད་གཡས་སྐྱོར་གཡོན་སྐྱོར་བྱས་བྱས་ནས་ང་རང་ཚོའི་མང་གཙོ་སྤྱི་ཚོགས་ཅིག་ཆགས་བསྡད་པ་ཅིག་རེད། ཡིན་ཙང་མ་2001ནས་བྱས་བྱས་ནས་ད་ང་རང་ཚོའི་གི་ཆབ་སྲིད་ཀྱི་དབུ་ཁྲིད་ད་བཀའ་བློན་ཁྲི་པ། དེ་དུས་ཙམ་ང་ཚོ་བཀའ་བློན་ཁྲི་པ་ཞུས་ཏེ་བཀའ་བློན་ཁྲི་པ་མི་མང་གིས་འོས་འདེམས་བྱས་རྗེས་ད་མི་མང་གིས་དངོས་སུ་ཆབ་སྲིད་ཀྱི་གནད་དོན་གལ་ཆེན་པོ་གཅིག་ནང་ལ་འཛུལ་ཞུགས་བྱས་དང་འགན་འཁྱེར་གྱི་གནས་སྟངས་བྱུང་བ་རེད། ད་དེ་ནས་2011ནས་བྱས་རྗེས་ནས་ད་རྒྱལ་བ་རིན་པོ་ཆེ་གི་སྐུ་དབང་ཡོངས་རྫོགས་ཨ་ནི་མི་མང་གིས་འོས་འདེམས་བྱས་པའི་གི་ཨ་ནི་སྲིད་སྐྱོང་ལ་རྩིས་སྤྲོད་གནང་བྱས་རྗེས་ད་དེ་ནས་མི་མང་གི་ཆབ་སྲིད་ཀྱི་ནང་ལོགས་ལ་ད་གང་ཅི་དམངས་གཙོའི་གི་འཕེལ་རིམ་ནང་ལོགས་ལ་ད་ང་ཚོའི་གི་གོམ་པ་རིམ་སྤོས་བྱས་བྱས་ནས་ད་ང་ཚོའི་འགྱུར་འགྲོས་དེ་དེ་འདྲས་འདྲ་པོ་ཆགས་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་གི་དཔལ་ལྡན་སྲིད་སྐྱོང་ད་ང་རང་ཚོའི་སྲིད་སྐྱོང་སྐབས་གཉིས་པ་གི་འོས་བསྡུ་དེ་ད་གྲུབ་ནས་ཉེ་བ་རེད། ཡིན་དུས་ཙམ་པ་འདི་འདྲས་གཅིག་གི་བརྒྱུད་རིམ་ནང་ལོགས་ལ། ད་མི་མང་གི་ཐུགས་འགན་བཞེས་པའི་ཐོག་ནས་ཀྱི་དམངས་གཙོའི་སྤྱི་ཚོགས་ཡང་དག་ཅིག་ཡོང་ཡ་ལ་ད་གོམ་པ་མདུན་སྐྱོད་བྱས་བྱས་ནས་ང་ཚོ་སྤོས་བཞིན་པའི་སྒང་རེད། ད་འདིའི་སྐབས་ལ་ང་རང་ཚོ་བོད་པའི་གཞོན་སྐྱེས་ཀྱི་ལས་འགན་ག་རེ་ཡོད་རེད་ཟེར་ཏེ། སྤྱིར་བཏང་རྒྱལ་ཁབ་ག་འདྲ་ཞིག་ཡིན་པ་ནས་འདྲ་འདུག་སྒྲིག་འཛུགས་ཡིན་པ་ནས་འདྲ་གཞུང་ཡིན་པ་ནས་འདྲ་འདུག་འདིའི་ནང་གི་ཆབ་འབངས་གཏོགས་པའི་གི་མི་སེར་ཚང་མ་ལོ་ཧ་ལས་པའི་གི་གནད་འགག་ཆེན་པོ་དང་གལ་འགངས་ཆེན་པོ་ཆགས་བསྡད་ཡོད་རེད། ད་ལྷག་པར་དུ་ཡང་ང་རང་ཚོ་བོད་རིགས་ལོ་ཆ་མཚོན་པ་ཡིན་ན་ང་ཚོ་དེ་ཆབ་སྲིད་ཀྱིས་ཕོངས་པའི་གི་ད་བོད་མི་རིགས་གཞིས་བྱེས་བོད་མི་གི་མགྲིན་ཚབ་གཙོས་དེ་ཉིད་ཀྱི་ང་ཚོ་མི་སེར་ཞིག་ཆགས་བསྡད་ཡོད་རེད། བོད་ནང་གི་བོད་མི་གཞིས་ལུས་མི་མང་གི་མགྲིན་ཚབ་ཞིག་ཆགས་བསྡད་ཡོད་རེད། ཡིན་ཙང་འདི་འདྲའི་གཅིག་གི་མི་མང་ང་ཚོ་དེ་ཉུང་ཤས་ཤིག་ཡོད་པ་འདིའི་ཐོག་ལ་ལས་འགན་གྱི་ཆ་ནས་ཞུས་པ་ཡིན་ན་ང་ཚོའི་རྒན་གཞོན་བར་གསུམ་ཚང་མ་ལ། གང་ཅིའི་སྤྱི་བོ་གནམ་བསྟན་ཡོངས་རྫོགས་ལ་ང་ཚོའི་གཅིག་ལས་འགན་ཆེན་པོ་ཞེ་དྲག་རེད། བོད་རང་དབང་བསྐྱར་གསོ་བྱེད་ཀྱི་ང་ཚོའི་ལས་འགན་རེད། ད་ནང་བཞིན་གྱི་ང་རང་ཚོའི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ལས་འགན་རེད། ད་ནང་བཞིན་གྱི་ད་ཅིག་བོད་ནང་ལོགས་ཀྱི་གཞིས་བཞུགས་བོད་མི་གི་མངོན་འདོད་སྒྲུབ་པའི་གི་ཐོག་ལ་གི་ང་ཚོས་ཕྱག་ལས་བྱས་དང་དྲིལ་བསྒྲགས་བྱས་ཏེ་ང་ཚོའི་ལས་འགན་རེད། ཡིན་ཙང་འདི་འདྲའི་གི་ནང་ལ་ལས་འགན་ང་ཚོ་ཤུགས་ཆེན་པོ་ཡོད་པའི་སྒང་ད་དམངས་གཙོའི་འཕེལ་རིམ་ནང་ལོགས་ལ་དངོས་སུ་གཞོན་སྐྱེས་ཀྱི་འགན་ག་རེ་རེད་ཟེར་ན། ད་ལྟའི་གི་གཞོན་སྐྱེས་དེ་མ་འོངས་ཀྱི་འགོ་ཁྲིད་ཆགས་ཡོང་གི་རེད། ད་ལྟའི་གི་གཞོན་སྐྱེས་དེ་མ་འོངས་ཀྱི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་ད་འགོ་ཁྲིད་སུ་ཅིག་བདམས་དང་མ་བདམས་ཀྱི་ཐག་གཅོད་མཁན་གྱི་གང་ཟག་ཅིག་ཆགས་ཡོང་གི་རེད། ཡིན་དུས་ཙམ་པ་ན་ང་རང་ཚོའི་གི་གཞོན་སྐྱེས་གངས་ཅན་མཐོ་སློབ་ལ་བསྐྱོད་བཞིན་པ་ཡིན་ནའི་འདྲ་འདུག་གཞིས་ཆགས་ཁག་ནང་ལ་བཞུགས་བསྡད་མཁན་ཡིན་ནའི་འདྲ་འདུག་ད་ལྟ་སློབ་གྲྭ་འགྲིམ་བཞིན་པ་ཡིན་ནའི་འདྲ་འདུག་ཚང་མ་ལ་མ་འོངས་པ་སུ་དང་སུ་ཞིག་ང་དང་ང་ཨ་ནི་ཅིག་བོད་མི་རིགས་ཀྱི་འགན་འཁྱེར་མཁན་གྱི་ཨ་ནི་མི་རིགས་ཅིག་ཆགས་ཀྱི་ཡོད། ང་མི་རབས་གསར་པ་ཅིག་ཆགས་ཀྱི་ཡོད་བསམ་པའི་གི་འདི་ལ་འགན་ཆེན་པོ་ཞེ་དྲག་རེད། ཡིན་ཙང་དམངས་གཙོའི་འཕེལ་རིམ་གྱི་ནང་ལོགས་ལ་ད་ལྟའི་གི་གཞོན་སྐྱེས་འདི་མ་འོངས་འགོ་ཁྲིད་ཆགས་ཡོང་གི་རེད། མ་འོངས་འགོ་ཁྲིད་བདམས་མཁན་གྱི་གང་ཟག་ཆགས་ཡོང་གི་རེད། ཡིན་ཙང་འདི་འདྲའི་གི་ཐོག་ནས་ཀྱི་ང་ཚོ་འགན་ཆེན་པོ་ཞེ་དྲག་ཡོད་རེད་ཟེར་ནས་ཞུ་ཡ་ཡིན། ད་འདི་དང་མཉམ་དུ་མཚམས་མཚམས་ང་ཚོས་ཀྱི་མང་གཙོའི་འཕེལ་རིམ་དང་མང་གཙོའི་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་འགྲན་རྩོད་ཀྱི་རྣམ་པའི་ཐོག་ནས་ཀྱི་ཡང་རང་བཞིན་གྱི་ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་མ་དགོས་ཡ་གི་གནས་སྟངས་འདི་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ཙང་འདིའི་རིགས་འདི་སླད་ཕྱིན་ཆད་ནས་མ་ཡོང་ལས་ལ་གཞོན་སྐྱེས་ཀྱི་ཐོག་ནས་ཀྱི་ག་རེ། ཡང་ཅིག་བློ་མཐུན་གྱི་མི་རབས་གསར་པའི་གི་བསམ་བློ་ག་རེ་འཁྱེར་ཐུབ་ཡས་འདུག་མི་རབས་གསར་པའི་གི་དགོངས་པ་གསར་པ་ག་རེ་བཞེས་ཐུབ་ཡས་འདུག་ཡིན་དུས་ཙམ་པ་ད་འདི་ལ་ཡིན་ལ་ང་ཚོས་ཀྱི་ལེགས་སྤེལ་ཉེས་འགོག་ཟེར་ནས་ལེགས་པའི་ཆ་ག་རེ་ཡོད་པ་འདི་ག་འདྲས་སྤེལ་ཐུབ་ཀྱི་འདུག་ངན་པའི་ཆ་གི་སྔོན་མ་གི་འཐུས་ཤོར་དང་ཡང་ཅིག་བཀྲ་མ་ཤིས་པའི་གི་ལས་དོན་འདི་འདྲ་བྱུང་ཡོད་པ་ན་འདི་ག་འདྲས་འགོག་དགོས་ཀྱི་འདུག་འདིའི་ཐོག་ལ་གཞོན་སྐྱེས་རྣམ་པ་ཚོས་ཀྱི་དགོངས་པ་བཞེས་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཡིན་ཙང་མང་གཙོའི་གི་བརྒྱུད་རིམ་ནང་ལོགས་ལ་འོས་བསྡུ་འདི་གནད་འགག་ཆེན་པོ་ཆགས་ཡོང་གི་ཡོད་རེད། འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་དྲིལ་བསྒྲགས་བྱས་ཅིག་མ་གཏོགས་འདིའི་ཐོག་ནས་ཀྱི་ཅིག་འཐེན་འཁྱེར་ཟིན་ཅིག་ནས་ཅིག་ཕན་ཚུན་མ་དགའ་བའི་གི་རྣམ་འགྱུར་ཤུགས་ཆེན་པོ་ཆགས་ཡ། ད་ནང་བཞིན་གྱི་ཤོག་ཁག་སྒྲིག་ཡ། ད་ནང་བཞིན་གྱི་གཅིག་གཅིག་གི་ཨ་ནི་ཅིག་མ་དགའ་བའི་རང་བཞིན་གྱི་དགྲ་ཡི་གི་རྣམ་པར་འཛིན་ཡ་གི་འདི་འདྲའི་གི་གནས་སྟངས་ཆགས་པས་ན་ད་འདི་ང་རང་ཚོ་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལ་མ་དགོས་པའི་གནས་སྟངས་ཅིག་རེད། ཡིན་དུས་ཙམ་པ་ལ་ད་ང་ཚོ་སླེབས་ལ་ཉེ་བའི་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་གཞོན་སྐྱེས་ཀྱི་ངོས་ནས་ཀྱི་ཆ་ཤས་ལེན་ཡ་གོ་རྟོགས་སྤེལ་དགོས་ཡ། ད་ནང་བཞིན་གྱི་གཞོན་སྐྱེས་ཀྱིས་སོ་སོའི་གི་ད་སྦྱངས་པའི་གི་ཉམས་མྱོང་ལ་དཔེ་བའི་གི་སོ་སོའི་གི་ཐོག་ནས་ཀྱི་ད་མི་རབས་རྒན་པ་རྣམས་ལ་སོ་སོའི་ག་རེ་ཡོད་པ་དེ་ཕར་ལ་ཞུ་ཡ་རེད། ད་ནང་བཞིན་གྱི་མི་རབས་རྒན་པ་གི་སློབ་གསོ་ལེན་དགོས་ཡ་དེ། དེ་སྔ་གི་འཕེལ་རིམ་གྱི་ནང་ལོགས་ལ་མི་རབས་རྒན་པ་ཚོས་ཀྱི་ཐུགས་མྱོང་ཆེན་པོ་ཞེ་དྲག་རེད། ད་ནང་བཞིན་གྱི་ཉམས་མྱོང་ཆེན་པོ་ཞེ་དྲག་རེད། ཡིན་ཙང་འདི་འདྲའི་གི་ཐོག་ནས་ཀྱི་ཁོང་རྣམ་པ་ཚོའི་རྩ་ནས་སློབ་གསོ་གསར་པ་ལེན་བྱས་ནས་ཡིན་དུས་ཙམ་པ་མི་རབས་རྒན་པའི་གི་ཉམས་མྱོང་གཞི་བཞག་དང་གཞོན་པའི་གི་ད་ལྟའི་གི་ཤེས་ཡོན་དང་མཐུན་རྐྱེན་ལ་བརྟེན་བྱས་ནས་བསམ་བློ་གསར་པ་ག་རེ་ཡོད་པ་འདི་མཉམ་འདྲེས་ཀྱི་ཐོག་ནས་ཀྱི་ད་སྤྱི་ཚོགས་བཟང་ང་ཅིག་དང་མང་གཙོའི་གི་འཕེལ་རིམ་འདིའི་ནང་ལོགས་ལ་གོམ་པ་མདུན་སྐྱོད་དང་ནུས་པ་གསར་པ་ཅིག་ག་འདྲ་སྟོན་དགོས་ཀྱི་འདུག་འདིའི་སྒང་ལ་དགོངས་པ་བཞེས་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད་བསམ་གྱི་འདུག་ཡིན་ཙང་ང་རང་ཚོའི་གི་གཅེས་འཛིན་སྤྱི་ཚོགས་འདི་ཚ་ཚ་འུར་འུར་ཅིག་མི་རབས་60་རེ་གྲངས་འགྲོ་གི་ཡོད་རེད་དེ། ད་ལྟའི་ཡིན་ནའི་ཀྱི་གངས་ཅན་སོ་སོའི་གི་ཅིག་བོད་མི་ཟེར་དུས་ཙམ་པ་བཙན་བྱོལ་བོད་མི་ཟེར་དུས་ཙམ་པ་ལ་རང་བཞིན་གྱི་ཅིག་ཕྱིའི་མི་གི་ཅིག་བརྩི་འཇོག་ཆེན་པོ་ཅིག་དང་དོ་སྣང་ཆེན་པོ་བྱས་ཏེ་ས་ད་ནང་བཞིན་གྱི་བོད་པའི་གི་གནད་དོན་འདི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་མ་ཉམས་པ་བྱས་ཅིག་ནས་ཁྲ་ཆིལ་ནས་གསོན་པོར་གནས་ཐུབ་པ་འདི་ད་གཙོ་བོ་རྒྱལ་བ་དོན་གྱི་བདག་པོ་གི་ཐུགས་རྗེ་དྲིན་སྐྱོང་རེད། ད་ནང་བཞིན་གྱི་ང་རང་ཚོའི་མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་རེད། ད་འདི་འདྲས་ཀྱི་མི་ལོ་རབས་60་དང་70་རེ་གྲངས་རིང་ལ་གངས་ཅན་མ་བརླག་པ་བཅས་ཀྱི་ཚ་ཚ་འུར་འུར་དུ་ཡོད་བསྡད་པའི་གི་སྒྲིག་འཛུགས་རླབས་ཆེན་པོ་གཅིག་དང་གཞུང་རླབས་ཆེན་པོ་གཅིག་ད་ནང་བཞིན་གྱི་སྤྱི་ཚོགས་ཚགས་ཚུད་པོ་གཅིག་ད་མུ་མཐུད་ནས་རྒྱུན་སྐྱོང་བྱས་ཀྱི་ནས་ཇི་སྲིད་ཀྱི་བར་དུ་ཡང་བོད་ཨ་ནི་གཅིག་རང་བཙན་རང་དབང་རང་བཙན་མ་ཐོབ་ཀྱི་བར་དུ་ལ་ང་ཚོས་ཀྱི་རྒྱུན་སྐྱོང་བྱེད་དགོས་གཅིག་མ་འོངས་པ་བོད་རང་དབང་སླར་གསོ་བྱུང་བའི་གི་མཚམས་སུ་ཡང་གི་ཨ་ནི་བོད་གསར་པ་འཛུགས་སྐྲུན་བྱེད་ཀྱི་ཐོག་ལ་གི་ལེགས་སྐྱེས་ཆེན་པོ་ཅིག་ཕུལ་ཐུབ་ཡ་ལ་ད་གཞོན་སྐྱེས་ཚོས་ཀྱི་སོ་སོའི་ངོས་ནས་ཀྱི་ནུས་པ་སྤུངས་དགོས་ཡ། སོ་སོའི་ངོས་ནས་ཀྱི་ད་ལྟའི་ཆ་ལ་གི་མཐུན་རྐྱེན་འདི་སྒྲུབ་ཡ་ལ་ད་གྲ་སྒྲིག་བྱེད་དགོས་ཏེ། བོད་མི་རབས་གསར་པ་བོད་གསར་པ་ཅིག་གལ་སྲིད་སང་ཉིན་གནངས་ཉིན་ཅིག་ནས་གངས་ཅན་བོད་ལ་ང་ཚོ་བདེ་སྐྱིད་ཀྱི་ཉི་མ་ཐོབ་པ་ཡིན་ན་འདིའི་སྐབས་ལ་སོ་སོའི་གི་རྒྱལ་ཁབ་འཛུགས་སྐྲུན་བྱེད་ཡ་དང་རྒྱལ་ཁབ་སྐྱོང་ཡ་གི་ཕྱོགས་ལ་ད་ང་ཚོའི་གི་སོ་སོ་མི་རེ་ངོ་རེ་གི་འགན་བཞེས་པའི་ཐོག་ནས་ཀྱི་ཕྱག་ལས་ག་རེ་གནང་དགོས་འདུག་ད་ནང་བཞིན་གྱི་གལ་སྲིད་རང་དབང་སླར་གསོ་མ་བྱུང་གི་བར་དུ་ལ་ད་ལྟའི་གནས་སྐབས་ཀྱི་དུས་ལ་ང་ཚོའི་གི་ཐོག་ནས་ཀྱི་འགན་བཞེས་པའི་ཐོག་ནས་ཀྱི་ལས་དོན་ག་རེ་གནང་ཐུབ་འདུག་ཡིན་ཙང་སྤྱི་ཡོངས་ཀྱི་ཐོག་ནས་ཀྱི་འདི་ཚོ་དགོངས་པ་བཞེས་དགོས་དེ་གནད་འགག་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡིན་དུས་ཙམ་པ་ད་ང་རང་ཚོའི་གི་མང་གཙོའི་སྤྱི་ཚོགས་ཀྱི་འཕེལ་རིམ་ནང་ལོགས་ལ་གཞོན་སྐྱེས་ཀྱི་ད་འགན་ གཞོན་སྐྱེས་ཀྱི་སྣེ་ཁྲིད་དགོས་ཡ། གཞོན་སྐྱེས་ཀྱི་ཐོག་ནས་ཀྱི་ཐུགས་ཁུར་བཞེས་དགོས་དེ་ཧ་ལས་པའི་ད་དུས་ཀྱི་ཆ་ནས་ཀྱི་དགོས་མཁོ་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་དང་མཉམ་དུ་མང་གཙོའི་གི་ང་རང་ཚོའི་གི་ད་ཁེ་ཕན་དང་མང་གཙོའི་གི་ཐོབ་ཐང་དང་མང་གཙོའི་གི་འགན་དབང་ལོངས་སུ་སྤྱོད་པའི་སྐབས་ལ་ང་རང་ཚོའི་གི་འཐབ་རྩོད་ཀྱི་མ་རྩ་འདི་མ་བརླག་པ་བྱེད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ད་འཐབ་རྩོད་ཀྱི་མ་རྩ་འདིའི་ནང་ལོགས་ལ་གཙོ་བོ་དེ་ག་རེ་རེད་ཟེར་ན། ང་རང་ཚོ་ཆོལ་གསུམ་བོད་རིགས་ཡོངས་རྫོགས་ལོ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་རེད། ཡིན་ཙང་བཙན་བྱོལ་ནང་གི་ང་རང་ཚོ་བོད་མི་ལོ་གཞིས་བྱེས་བོད་མི་གི་ང་ཚོ་མགྲིན་ཚབ་པ་རེད། ཡིན་དུས་ཙམ་པ་ང་རང་ཚོ་རང་དབང་གིས་ཕོངས་བསྡད་པའི་གི་ང་རང་ཚོ་མི་རིགས་ཅིག་ཆགས་བསྡད་ཡོད་རེད། ཡིན་ཙང་མི་རིགས་འདིའི་ཐོག་ནས་ཀྱི་ང་ཚོའི་ནུས་པ་མཉམ་སྤུངས་ཀྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཡས་ཀྱི་ཐོག་ལ་ཚང་མས་ཀྱི་གང་ཅི་འབད་བརྩོན་བྱེད་བྱས་ནས་འདིའི་གི་དམངས་གཙོའི་གི་ད་ལྟའི་གི་ཁེ་དབང་དང་དམངས་གཙོའི་གི་ཐོབ་ཐང་དེ་ཚོ་ལོངས་སུ་སྤྱད་པའི་ཐོག་ནས་ཀྱི་ཨ་ནི་ང་ཚོས་ཨ་ནི་ཅིག་རང་དབང་བསྐྱར་གསོ་བྱས་ལ་མདུན་ནས་མདུན་དུ་བསྐྱོད་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། ངས་འདི་བསམ་བསྡད་འདུག་ཡིན་དུས་ཙམ་པ་སྤྱི་ཡོངས་ཀྱི་ང་རང་ཚོའི་གི་དམངས་གཙོའི་གི་འཕེལ་རིམ་ནང་ལོགས་ལ་ད་གཞོན་སྐྱེས་ད་ཅི་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་གཞོན་སྐྱེས་ཀྱི་ནུས་པ་སྤུངས་དགོས་དང་གཞོན་སྐྱེས་ཀྱི་ཐོག་ནས་ཀྱི་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་ཞུ་དགོས་དེ་གལ་འགངས་ཆེན་པོ་རེད། ཡིན་ཙམ་ད་འདིའི་ཐོག་ལ་ཚང་མས་ཀྱི་ནུས་པ་སྒྲིམ་བྱས་བྱས་ནས་ད་དམངས་གཙོའི་གི་ལས་དོན་ག་རེ་ཡིན་པ་ཡིན་ནའི་འདྲ་འདུག་ང་རང་ཚོ་རྩ་དོན་ཆབ་སྲིད་དང་འབྲེལ་བའི་གི་ལས་དོན་ག་རེ་ཡིན་ནའི་འདྲ་འདུག་ད་ལྟ་བར་དུ་གཞོན་སྐྱེས་མང་པོ་ཞིག་མཉམ་ཞུགས་ཧ་ལས་པའི་ཚད་མཐོན་པོ་གནང་བསྡད་རེད། ད་མུ་མཐུད་ནས་གནང་ཡས་ཀྱི་རེ་བ་དང་འབོད་སྐུལ་ཞུ་ཡས་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་མཁའ་འགྲོ་ཡིན། ང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཕྱག་འཁྱེར་འགན་འཛིན་ཡིན། དམངས་གཙོ། ད་དམངས་གཙོ་ལབ་ཡ་དེ་དབྱིན་སྐད་ཐོག་ནས་ང་རང་ཚོ་ཌེ་མོ་ཀ་རེ་སི་ལབ་དགོས་ར། ཌེ་མོ་ཀ་རེ་སི་ལབ་ཡ་ཚིག་དེ་ག་ནས་བྱུང་ལབ་ན། གྷི་རིག་སྐད་ཀྱི་ཚིག་གཉིས་ནས་བྱུང་གི་རེད། ཌེ་མོས་དང་ཀ་ར་ཏོས། ད་ཚིག་གཉིས་དེ་ད་གྷི་རིག་ནས་ད་ལྟ་བོད་སྐད་ནང་ཐད་ཀར་བསྒྱུར་བ་ཡིན་ན། ཌེ་མོས་ལབ་ན་པི་པལ་མི་མང་བྱས། ཀ་ར་ཏོས་ལབ་ན་རུལ་དབང་སྒྱུར། ད་ཚིག་དེ་ཁོ་རང་གིས་ག་རེ་སྟོན་གྱི་ཡོད་ལབ་ན། དམངས་གཙོའི་ལམ་ལུགས་ལ་ནུས་མཐོ་གཙོ་བོ་དེ་མི་མང་ལ་ཡོད་པ། ད་ཚིག་ཁོ་རང་རང་ནས་སྟོན་ཚར། ད་ང་རང་ཚོ་བོད་པའི་སྤྱི་ཚོགས་ལ་ཡིན་ན། ད་སྤྱི་ལོ་1960 སྤྱི་ཟླ་9པའི་ཚེས་2ལ་ཨ་ནི་གོང་ས་མཆོག་གིས་དམངས་གཙོ་གསོལ་རས་གནང་བ་རེད། དེ་ང་རང་ཚོ་ད་གསོལ་རས་གཅིག་པོ་མ་རེད། དེ་ང་རང་ཚོ་ལ་ལག་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་རང་དབང་དང་ཐོབ་ཐང་དང་ཨ་ནི་དྲང་བདེན་རྩོད་ཡ་ག་ཅིག་ལག་ཆ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ངས་གསོལ་རས་གནང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་བསམ་གྱི་འདུག་ལབ་ན། གསོལ་རས་གནང་དུས་གོང་ས་མཆོག་གིས་ཏན་ཏན་ད་ང་རང་ཚོ་གི་སྤྱི་ཚོགས་དེ་སྔར་ལས་ལྷག་པ་ཨ་ནི་ད་དྲང་བདེན་གྱི་ཐོག་ནས་དང་ཨ་ནི་རང་དབང་གི་ཐོག་ནས་ཁོར་ཡུག་བསྐྲུན་ཡ། དྲང་བདེན་གྱི་ཁོར་ཡུག་བསྐྲུན་ཡ། སྔར་ལས་ལྷག་པ་དེ་འདྲའི་གི་ཁོར་ཡུག་བསྐྲུན་ཡ་དེ་དགོངས་པ་བཞེས་ནས་ངས་ཏན་ཏན་གསོལ་རས་གནང་རེད་བསམ་གྱི་འདུག་ད་དམངས་གཙོའི་ལམ་ལུགས་དེ་ད་སྔོན་མ་ནང་བཞིན་གཅིག་པ་གཅིག་རྐྱང་འགྲོ་བསྡད་ཡ་ལབ་ན་འགྲོ་བསྡད་ཡ་མ་རེད། ད་དུས་དང་ཨ་ནི་སྐབས་ལ་དཔག་པའི་ཨ་ནི་ཡར་རྒྱས་འགྲོ་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། འགྱུར་བ་འགྲོ་དགོས་ཡ་དང་ཡར་རྒྱས་འགྲོ་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ད་དབྱིན་སྐད་ནང་ལ་ཨ་ནི་ལབ་ཚུལ་ཅིག་ཡོད་རེད། A great democracy must be a progressive democracy or it will cease to be a great democracy ལབ་ནས་ཨ་ནི་དེ་དབྱིན་སྐད་ནང་ལ་དེ་འདྲའི་བཤད་ཚུལ་ཅིག་ཡོད་རེད། ད་དེ་དམངས་གཙོ་དེ་ད་གནས་མ་གནས་བརྟན་མ་བརྟན་ལབ་ཞོར་ར་ངས་100%ད་ང་རང་ཚོའི་དེང་དུས་ཀྱི་ད་གཞོན་སྐྱེས་ལ་ཐུག་བསྡད་ཡོད་བསམ་གྱི་འདུག་གང་ཡིན་ཟེར་ན་ད་མཇུག་མ་ང་རང་ཚོ་སྤྱི་ཚོགས་དེ་བརྟན་ད་སྤྱི་ཚོགས་དེ་ག་འདྲས་ཆགས་མ་ཆགས། ད་སྤྱི་ཚོགས་དེ་ག་འདྲས་ཚགས་ཚུད་པོ་འགྲོ་མ་འགྲོ་དེ་ཨ་ནི་ད་ལྟའི་གི་ད་དེང་དུས་ཀྱི་གཞོན་སྐྱེས་ལ་ཐུག་བསྡད་ཡོད་དུས་དམངས་གཙོ་དེ་ཡང་ད་བརྟན་མ་བརྟན། ད་དམངས་གཙོ་དེ་ལམ་ལུགས་དེ་ད་མཇུག་མཐུད་མ་མཐུད་ལབ་དེ་ངས་100%ད་གཞོན་སྐྱེས་ལ་ཐུག་བསྡད་ཡོད་བསམ་གྱི་འདུག་ད་དེང་དུས་ཀྱི་གཞོན་སྐྱེས་ཀྱིས་ཨ་ནི་བརྟག་དཔྱད་ཡག་པོ་བྱས། གནས་སྟངས་དང་གནས་ཚུལ་དེ་ཚོ་དཔྱོད་པ་ཡག་པོ་བྱས་ནས་ཨ་ནི་སོ་སོ་གི་དམངས་གཙོའི་ལམ་ལུགས་དེ་གོ་རྟོགས་ཡག་པོ་ཅིག་དམངས་གཙོའི་གོ་རྟོགས་ཡག་པོ་ཅིག་ཨ་ནི་ལེན་ཐུབ། འདི་ག་ལ་དམངས་གཙོའི་དེ་ཐོབ་ཐང་དེ་ཨ་ནི་དངོས་གནས་ཁོ་རང་དྲང་བདེན་དང་སེམས་ཤུགས་ངང་ནས་ཨ་ནི་ཐོབ་ཐང་དེ་ལེན་པ་ཡིན་ན། དམངས་གཙོའི་རང་དབང་དེ་བེད་སྤྱོད་ཡག་པོ་བཏང་བ་ཡིན་ན། ད་དངོས་གནས་ཁོ་རང་ད་ལྟའི་གི་ད་ང་རང་ཚོ་སྤྱི་ཚོགས་ད་ལྟ་གནས་སྟངས་དེ་ཁོ་རང་ཡར་རྒྱས་འགྲོ་བ་མ་ཟད། ཨ་ནི་མཇུག་མ་གི་སྤྱི་ཚོགས་དེ་ཡག་པོ་ཆགས་ཡ་ག་ཅིག་ད་གཞི་དེ་བརྟན་པོ་ཅིག་ད་ལྟ་ནས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོའི་གི་དམངས་གཙོའི་འཕེལ་རིམ་ལ་གཞོན་སྐྱེས་ཀྱི་མཉམ་ཞུགས་བྱེད་སྟངས་དེ་ལྟ་ན་མཉམ་ཞུགས་རྒྱ་ཆེན་པོ་བྱེད་དགོས་མཐོང་གི་འདུག་ད་དེ་ངེད་ཀྱི་རྒྱུ་རྐྱེན་གཉིས་ལ་ཨ་ནི་ཐུག་བསྡད་ཡོད་བསམ་གྱི་འདུག་རྒྱུ་རྐྱེན་དང་པོ་དེ་ཡིན་ན་ད་ང་རང་ཚོའི་གཞོན་སྐྱེས་མང་ཆེ་ད་མི་རབས་སྔོན་ལས་ལྷག་ག་ད་ང་རང་ཚོ་གི་ཨ་ནི་ཤེས་བྱ་ཡོན་ཏན་གྱི་གོ་སྐབས་ཐོབ་བསྡད་ཡོད་རེད། ཐོབ་བསྡད་དུས་སྤྱིར་བཏང་ནི་ད་རང་བཞིན་གྱི་ད་དམངས་གཙོ་གི་གོ་རྟོགས་དེ་སླེབས་བསྡད་ཡོད་རེད། དམངས་གཙོ་གོ་རྟོགས་སླེབས་དུས་ཨ་ནི་དམངས་གཙོ་དེ་ག་འདྲ་གལ་ཆེན་པོ་ཡིན་པ་ཧ་གོ་དུས་ཨ་ནི་སོ་སོ་གི་མཉམ་ཞུགས་བྱེད་ཡས་ཀྱི་འདོད་པ་སླེབས་པ། ཨ་ནི་འདོད་པ་སླེབས་དུས་ཨ་ནི་རང་བཞིན་གྱིས་ད་ངས་དམངས་གཙོའི་འཕེལ་རིམ་ལ་ཨ་ནི་མཉམ་ཞུགས་ཤུགས་ཆེན་པོ་བྱེད་དགོས་ཞིག་མཐོང་གི་འདུག་ཨ་ནི་རྒྱུ་རྐྱེན་གཉིས་པ་དེ་ངེད་ཀྱིས་ད་དེང་སང་འཕྲུལ་ཆས་ཡར་རྒྱས་ཤུགས་ཆེན་པོ་ཞིག་འགྲོ་དུས་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་དེ་ཨ་ནི་ཁྱབ་ཆེན་པོ་ཞིག་དེ་ཁྱབ་བསྡད་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ཁྱབ་བསྡད་ཡོད་དུས་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ཐོག་ནས་ད་འཛུལ་ཞུགས་བགྲོ་གླེང་ནང་ལ་འཛུལ་ཞུགས་བྱས་ནས་རེད། སོ་སོ་གི་བསམ་ཚུལ་བཤད་ནས་ལས་སླ་བོ་ཆགས་བསྡད་ཡ་ད། ཨ་ནི་ད་འགོ་ཁྲིད་ཅིག་ལ་སྐྱོན་བརྗོད་བྱེད་དགོས་ཡོད་ནའི་རེད། ཨ་ནི་སེམས་ཤུགས་བསྔགས་བརྗོད་བྱེད་དགོས་ཡོད་ནའི་རེད། སེམས་ཤུགས་སྤར་དགོས་ཡོད་ནའི་ད་ལམ་དེ་ཨ་ནི་ལས་སླ་པོ་ཆགས་བསྡད་དུས་ཨ་ནི་རང་བཞིན་གྱི་མཉམ་ཞུགས་བྱེད་ཡ་དེ་ཨ་ནི་མང་བ་ཡོང་ང་ཞིག་བྱས་ཙང་ཨ་ནི་མཉམ་ཞུགས་བྱེད་ བྱས་པ་ཙམ་གྱིས་ད་མཉམ་ཞུགས་ཡག་པོ་བྱེད་དགོས་ལབ་ན་ངས་ལབ་ཐུབ་ས་མ་རེད། ཡིན་ན་ཡང་མང་ཆེ་བ་བརྒྱ་ཆ་མང་ཆེ་བ་ཅིག་མཉམ་ཞུགས་དངོས་གནས་ཁོ་རང་ཧུར་ཐག་ཨ་ནི་དྲང་བདེན་ངོས་ནས་ད་སོ་སོའི་ངོས་ནས་སེམས་ཤུགས་ངང་ནས་བྱེད་དགོས་མཐོང་གི་འདུག་ད་མི་རེ་ངོ་རེ་གཅིག་གིས་ད་དངོས་གནས་ལམ་ད་བེད་སྤྱོད་ལོག་པ་བཏང་མཁན་དམངས་གཙོ་གི་རང་དབང་དེ་བེད་སྤྱོད་ལོག་པ་བཏང་མཁན་ཡོད་རེད། དེ་ལས་ཡིན་ནའི་ངས་བརྒྱ་ཆ་ད་གཞོན་སྐྱེས་བརྒྱ་ཆ་མང་ཆེ་བ་ཅིག་དངོས་གནས་སོ་སོའི་གི་སེམས་ཤུགས་དང་དྲང་བདེན་ངང་ནས་ད་མཉམ་ཞུགས་བྱེད་དགོས་ཞིག་མཐོང་གི་འདུག་དམངས་གཙོའི་འཕེལ་རིམ་ལ་ད་འགན་འཁྱེར་སྟངས་ལ་ད་དེང་སང་གཞོན་སྐྱེས་ཀྱི་དམངས་གཙོའི་འཕེལ་རིམ་ལ་ད་འགན་འཁུར་བྱེད་སྟངས་ཅིག་ལ་ལྟ་བ་ཡིན་ན་ངེད་ཀྱི་ད་གཞོན་སྐྱེས་ཀྱི་འགན་འཁུར་ཧ་ཅང་གི་ཡག་པོ་འཁྱེར་སྐྱོགས་ཤིག་མཐོང་གི་འདུག་འགན་ཡག་པོ་ཞིག་འཁྱེར་སྐྱོགས་ཤིག་མཐོང་གི་འདུག་གང་ཡིན་ཟེར་ན། ད་ང་རང་ཚོ་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཞིག་ཡོད་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོད་པ་དེ་ཁོ་རང་གིས་ག་རེ་སྟོན་གྱི་ཡོད་ལབ་ན་དམངས་གཙོའི་གི་རང་དབང་བེད་སྤྱོད་ཡག་པོ་བཏང་ཡིན་པ་ཞིག་སྟོན་གྱི་ཡོད་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གི་དེའི་སྐབས་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་མཉམ་ཞུགས་བྱེད་མཁན་དེང་སང་མང་ཆེ་བ་གཞོན་སྐྱེས་ཆགས་བསྡད་ཤག་ཨ་ནི་ད་ལྟ་བ་ཡིན་ན་གཞོན་སྐྱེས་ཆགས་བསྡད་ཤག་ཨ་ནི་འགོ་ཁྲིད་མཁན་ཡང་ཨ་ནི་གཞོན་སྐྱེས་ཧ་ཅང་གི་རྒྱ་ཆེན་པོ་འདུག་དཔེ་ཆ་བཞག་ན་ད་གཞོན་ནུ་ལ་ལྟ་བ་ཆ་བཞག་པ་ཡིན་ནའི་རེད། ཨ་ནི་སློབ་ཕྲུག་རང་དབང་ཚོགས་པའི་དེ་ཚོ་ལ་ད་ཆ་བཞག་པ་ཡིན་ནའི་ཚང་མ་ད་འགོ་ཁྲིད་མཁན་དང་མཉམ་ཞུགས་བྱེད་མཁན་ཚང་མ་གཞོན་སྐྱེས་ཆགས་བསྡད་ཡོད་དུས་ཨ་ནི་དམངས་གཙོའི་འཕེལ་རིམ་ལ་ཨ་ནི་འགན་འཁྱེར་མཁན་ཨ་ནི་གཞོན་སྐྱེས་རྒྱ་ཆེན་པོ་ཅིག་དང་གཞོན་སྐྱེས་ཀྱི་འགན་དངོས་གནས་སྤུས་དག་པོ་འཁྱེར་སྐྱོགས་ཤིག་མཐོང་གི་འདུག་ངེད་ཀྱིས། ད་དེ་ཡང་ད་འགན་འཁྱེར་མ་འཁྱེར་ལབ་དེ་ཡང་ངས་རྒྱུ་རྐྱེན་གཉིས་ལ་བརྟེན་བསྡད་ཡོད་བསམ་གྱི་འདུག་རྒྱུ་རྐྱེན་དང་པོ་དེ་ད་ང་རང་ཚོ་གི་མི་ཐོག་རྒན་པ་གིས་གཞོན་སྐྱེས་ལ་འགན་སྤྲད་མ་སྤྲད་ལ་དེ་ཐུག་བསྡད་ཡོད་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ངས་ག་རེ་ལ་ཐུག་བསྡད་ཡོད་བསམ་གྱི་འདུག་ན་གཞོན་སྐྱེས་སོ་སོ་གི་འགན་འཁྱེར་མ་འཁྱེར་དེ་ལ་ཐུག་བསྡད་ཡོད་བསམ་གྱི་འདུག་ད་གོང་ས་མཆོག་གིས་ཕྱི་ལོ་1960་ལ་དམངས་གཙོ་གསོལ་རས་གནང་དུས་ངེད་ཀྱིས་ཏན་ཏན་ད་སྐྱེས་མོ་གོ་ཅིག་ནུས་སྟོབས་དང་ཕོ་མོ་འདྲ་མཉམ་དེ་དགོངས་པ་བཞེས་ནས་གསོལ་རས་གནང་རེད་བསམ་གྱི་འདུག་གང་ཡིན་ཟེར་ན། དམངས་གཙོའི་གི་ལྟ་བ་དེ་ཁོ་རང་ག་འདྲའི་ལྟ་བ་ལབ་ན། སྤྱི་ཚོགས་ཀྱི་མི་ཚང་མ་འདྲ་མཉམ་གྱི་ལྟ་བ། ཨ་ནི་རང་དབང་གི་ལྟ་བ། ལྟ་བ་དེ་འདྲ་ཞིག་ཡིན་དུས་ཨ་ནི་གོང་ས་མཆོག་གིས་གསོལ་རས་གནང་དུས་ཨ་ནི་སྐྱེས་མོ་དེ་ཚོ་ཐོན་ཐུབ་ཡ། ཨ་ནི་སྐྱེས་མོ་ལ་ཨ་ནི་ནུས་སྟོབས་ཀྱི་ལམ་དེ་བསྐྲུན་ཐུབ་ཡ་གི་ལམ་ཅིག་བཟོས་ནས་ངས་གསོལ་རས་གནང་རེད་བསམ་གྱི་འདུག་ཨ་ནི་འདི་ཡི་གསོལ་རས་གནང་བ་དེ་ཁོ་རང་གིས་ག་རེ་སྟོན་གྱི་ཡོད་ལབ་ན་ང་ཚོ་སྐྱེས་མོ་གི་ཨ་ནི་བསམ་བློ་འཁྱེར་སྟངས་བསམ་ཕྱོགས་ལྟ་བ་ལྟ་གྲུབ། དེ་ཚོ་ཚང་མ་ཨ་ནི་སྐྱེས་པ་ཕོ་དང་ཨ་ནི་གལ་ཆེ་ལོས་ཨ་ནི་འདྲ་མཉམ་ཡིན་པ་ཅིག་སྟོན་གྱི་ཡོད་རེད། འདི་ཡིན་པ་མ་ཚད་ཨ་ནི་སྐྱེས་མོ་ལ་ཡང་ད་འགན་འཁུར་དགོས་ཀྱི་ནུས་སྟོབས་དང་ཨ་ནི་ཐག་གཅོད་དགོས་ཀྱི་ནུས་སྟོབས་སྐྱེས་པ་ཕོ་དང་ཨ་ནི་ནུས་སྟོབས་འདྲ་འདྲ་ཡོད་པ། སྐྱེས་པ་མོ་ལ་ཡང་ཨ་ནི་འགན་འཁུར་དང་ཨ་ནི་ཐག་གཅོད་དགོས་ཀྱི་ནུས་སྟོབས་སྐྱེས་པ་ཕོ་དང་འདྲ་མཉམ་ཡོད་རྒྱུ་དེ་འདྲ་ཞིག་སྟོན་གྱི་ཡོད་རེད། ད་དེ། དམངས་གཙོའི་གོ་སྐབས་དེ་ཟིན་ནས་ད་ང་རང་ཚོའི་གི་ཨ་ནི་དེང་སང་ད་ང་རང་ཚོའི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་མང་ཆེ་བ་གི་ཨ་ནི་ཕོ་མོ་འདྲ་མཉམ་ལ་རྩོད་ཡ་དང་ཨ་ནི་ཕོ་མོ་འདྲ་མཉམ་གྱི་ཟབ་སྦྱོང་སྤྲད་ཡ་དེ་འདྲའི་མང་པོ་ཞིག་ཡོང་བསྡད་ཡོད་རེད། ཨ་ནི་སྤྱི་བཏང་ནས་ཁོ་རང་ནས་ད་སྤྱི་ཚོགས་མཇུག་མ་སྤྱི་ཚོགས་དེ་ཡག་པོ་ཡོང་མ་ཡོང་ཚགས་ཚུད་པོ་ཡོང་མ་ཡོང་དེ་ང་རང་ཚོ་གི་སྐྱེས་པ་མོ་གི་ནུས་སྟོབས་དེ་ཚོ་བེད་སྤྱོད་ཡག་པོ་བྱེད་མ་བྱེད་དེ་ལ་ཡི་ར་ཆེན་པོ་ཞིག་ལས་ཀྱི་ཡོད་རེད་བསམ་གྱི་འདུག་ཨ་ནི་བྱས་ཙང་ད་ང་རང་ཚོ་གི་དམངས་གཙོ་དེ་ཚགས་ཚུད་པོ་ཡོང་མ་ཡོང་དམངས་གཙོ་དེ་ང་རང་ཚོའི་འཕེལ་རིམ་དེ་རྒྱུན་རིང་པོ་གནས་མ་གནས་ལབ་ཡ་དེ་ཨ་ནི་གཅིག་ག་རེ་ལ་ཐུག་བསྡད་ཡོད་རེད་བསམ་གྱི་འདུག་ན་ང་རང་ཚོ་གི་སྐྱེས་མོ་གི་ནུས་སྟོབས་དེ་ང་རང་ཚོ་གི་བེད་སྤྱོད་ཡག་པོ་བཏང་མ་བཏང་དེ་ལ་ཡི་ངས་ཐུག་བསྡད་ཡོད་རེད་བསམ་གྱི་འདུག་ཨ་ནི་ད་དམངས་གཙོ་ལབ་ཡ་དེ་ང་རང་ཚོ་གི་ད་ནོར་འཁྲུལ་ཅིག་མེད་པ་རེད་ལབ་ན་མ་རེད། ད་དམངས་གཙོ་ལབ་ཡ་དེ་ལམ་ལུགས་དེ་ལ་ནོར་འཁྲུལ་ཡོད་རེད། ཡིན་ནའི་ད་ད་ལྟ་ང་རང་ཚོ་གི་ལོ་རྒྱུས་ནང་ལོགས་ལ་ད་ལུང་པ་འཛིན་སྐྱོང་བྱས་ག་ཅིག་ལམ་མང་པོ་ཅིག་འདི་བྱས་རེད། ད་ལམ་མང་པོ་ཅིག་བེད་སྤྱོད་བཏང་ནས་ད་ལམ་ནང་ལོགས་ནས་ད་ཡག་ཤོས་ཅིག་ད་ཚད་དང་ལྡན་པ་ཅིག་ད་ལྟ་བར་དུ་ད་ཡག་ཤོས་དེ་ད་དམངས་གཙོ་མཐོང་ཙང་ཨ་ནི་ད་དེང་སང་ལུང་པ་མང་ཆེ་བ་ཕལ་ཆེ་བ་གིས་དམངས་གཙོ་ལབ་ཡ་དེ་ལམ་ལུགས་དེ་ད་བེད་སྤྱོད་བཏང་གི་ཡོད་རེད། ཨ་ནི་ནོར་འཁྲུལ་མེད་པ་དེ་འདྲས་མ་རེད། ཡིན་ནའི་ནོར་འཁྲུལ་ད་ཡོད་པ་ནང་ནས་ཡག་ཤོས་དེ་ཡིན་དུས་འདི་ང་རང་ཚོ་གི་ཨ་ནི་གོང་ས་མཆོག་གིས་གསོལ་རས་དེ་འདྲས་ཆེན་པོ་ཞིག་གནང་དུས་ང་རང་ཚོ་གི་དེ་དམིགས་བསལ་གྱི་གཞོན་སྐྱེས་ལ་ཡིན་ད་ང་རང་ཚོ་མི་ཐོག་རྒན་པ་དེ་ཚོ་ད་ག་ལེ་ག་ལེ་ད་ང་རང་ཚོ་འགྲོ་འགྲོ་རེད། ད་མཇུག་མ་ང་རང་ཚོ་བོད་པའི་སྤྱི་ཚོགས་དེ་ཡག་པོ་ཆགས་མ་ཆགས་དེ་ང་རང་ཚོ་ལག་པ་ལ་ཡོད་དུས་དམིགས་བསལ་གྱི་གཞོན་སྐྱེས་ཀྱིས་ཨ་ནི་ང་རང་ཚོའི་གོང་ས་མཆོག་གསོལ་རས་གནང་རྒྱུ་དེ་བེད་སྤྱོད་མ་བཏང་ནས་ལག་ཆ་དེ་ཚོ་ལག་ཆ་ཆེན་པོ་ཞིག་གནང་རྒྱུ་དེ་ང་རང་ཚོ་གི་ལག་ཆ་དེ་བེད་སྤྱོད་ཡག་པོ་བྱས་ནས་ཨ་ནི་སྤྱི་ཚོགས་དེ་ཚགས་ཚུད་པོ་ཞིག་བསྐྲུན་ཐུབ་ཡ་ག་ཞིག་ལམ་དེ་ང་རང་ཚོ་ལག་པ་ལ་ཡོད་དུས་ཨ་ནི་དེ་བེད་སྤྱོད་ཡག་པོ་བཏང་དགོས་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། དེ་ག་རང་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལྷ་རོང་ཡིན། ང་ད་ལྟ་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་བྱེད་བཞིན་པའི་བོད་ཕྲུག་དཀྱུས་མ་ཆགས་བསྡད་ཀྱི་ཡོད། ད་རེས་འདི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་ནས་ང་ལ་ཡ་བོད་མིའི་མང་གཙོའི་འཕེལ་རིམ་ནང་ལ་ཡ་མི་རབས་གསར་པ་ཚོའི་གི་འགན་འཁུར་དང་ཨ་ནི་མཉམ་ཞུགས་བྱེད་ཕྱོགས་ཐོག་ལ་བསམ་ཚུལ་གསུང་རོགས་གནང་ཞེས་འདུག་ཞེས་ཞུས་པ་རེད། ཨ་ནི་ང་རའི་བརྗོད་གཞི་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་བོད་པའི་སྤྱི་ཚོགས་ནང་ལ་ཡང་ནས་ཡང་དུ་གླེང་དགོས་པའི་གི་བརྗོད་གཞི་ཅིག་ཆགས་བསྡད་ཤག་བསམ་གྱི་འདུག་ད་རེས་དེ་ང་རང་གི་བསམ་ཚུལ་ཞུ་ཡ་གཙོ་བོ་རུ་དེ་དོན་ཚན་བཞི་སྒང་འདུག་ཞེས་ཞུས་ན་བསམ་སོང་། དོན་ཚན་དང་པོ་དེ་ མང་གཙོའི་ཐོག་ལ་ཡ་སློབ་སྦྱོང་བྱེད་དགོས་པའི་གལ་གནད་སྐོར་ལ་ཡིན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་པ་ཡིན་ན། མི་མང་ཚོས་ཀྱི་ལྷག་པར་དུ་གཞོན་སྐྱེས་ཚོས་ཀྱི་བོད་མིའི་མང་གཙོའི་ཐོག་ལ་ཡ་ཅིག་སློབ་སྦྱོང་གི་གནས་ཚད་དེ་ཞེ་དྲག་གི་ཞན་པོ་འདྲ་ཞིག་བསམ་གྱི་འདུག་ང་རང་གིས། ཉེ་བའི་ཆར་ལ་ཡ་ངེད་ཀྱི་དྲ་རྒྱའི་ནང་ལ་ཡ་བརྙན་ཐུང་ཞིག་མཐོང་སོང་། བོད་པའི་བརྙན་ཐུང་བཟོ་མཁན་ཅིག་གིས་ད་བོད་མི་སྒྲིག་འཛུགས་ནང་ལ་ལྷན་ཁང་ག་ཚོད་ཡོད་རེད། ཨ་ནི་ཆོལ་ཁ་རེ་ནས་སྤྱི་འཐུས་ག་ཚོད་བདམས་ཀྱི་ཡོད་རེད། དེ་འདྲས་ཀྱི་དྲི་བ་ལས་སླ་བོ་དེ་འདྲས་བོད་པའི་གཞོན་སྐྱེས་བྱས་ལྷག་པར་དུ་རྒན་གཞོན་བར་གསུམ་དེ་འདྲས་མི་དེ་འདྲས་འདུག་ཁོ་རང་ཚོ་ལ་བཀའ་འདྲི་ཞུ་བའི་སྐབས་ལ་མང་པོ་ཞིག་གིས་ལན་ཐེབས་ཀྱི་མི་འདུག་བ། བྱས་ཙང་དེ་འདྲས་ཀྱི་དཔེ་མཚོན་ཐོག་ནས་ཨ་ནི་གཅིག་གིས་བོད་པའི་དམངས་ཀྱིས་ཨ་ནི་གཅིག་གིས་བོད་མིའི་གི་མང་གཙོའི་ཐོག་ལ་ཡང་སློབ་སྦྱོང་དང་གོ་རྟོགས་ཞན་པོ་ཡོད་པ་ཅིག་གསལ་བོ་འདྲ་ཞིག་མཐོང་གི་འདུག་ད་དེ་འདྲས་ཀྱི་ང་རང་ཚོ་གི་མང་གཙོ་ལོངས་སུ་སྤྱོད་མཁན་གྱི་མི་མང་ཚོ་ལ་ཡང་མང་གཙོའི་གི་སློབ་སྦྱོང་མེད་པ་ཡིན་པ་ཡིན་ན། དེ་གི་ཨ་ནི་གཅིག་གི་སྒྲིག་འཛུགས་དང་སྤྱི་ཚོགས་ནང་ལ་ཡང་རང་བཞིན་གྱི་དཀའ་རྙོག་དང་ཨ་ནི་གཅིག་གི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ཉེན་ཁ་གང་ལ་གང་འཚམ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་རེད་བསམ་པ་དེ་ཉེན་ཁ་དེ་ཡོད་བསྡད་པ་ཞིག་རེད། དེ་སོང་ཙང་ང་རང་ཚོ་ང་ལྟ་བུའི་གཞོན་སྐྱེས་ཆ་ཚང་གིས་ཅིག་གི་བོད་མིའི་གི་ད་ཅིག་59་གོང་ལ་ཡ་རྒྱལ་བ་རིན་པོ་ཆེ་གི་བཅོས་བསྒྱུར་གྱི་བསམ་བློ་དགོངས་པ་ཆེན་པོ་ཡོད་པ་དེ་ཨ་ནི་ཅིག་གི་བཙན་བྱོལ་ལ་ཚུར་ཕེབས་བྱས་ཨ་ནི་59་ནས་ཅིག་ད་ལྟ་བར་དུ་ཅིག་མང་གཙོའི་ནང་ལ་བཅའ་ཁྲིམས་ཀྱི་དེ་འདྲའི་གཏན་འབེབས་གནང་ཡ་རེད། ལྷག་པར་དུ་ཨ་ནི་ཅིག་མང་གཙོ་ཀ་བ་གསུམ་དང་བཅས་པའི་གི་སྒྲིག་འཛུགས་དེ་གི་དེ་སྲ་བརྟན་ག་འདྲས་གནང་ཤག་མི་རབས་གསར་པ་ཚོས་དཀའ་ལས་ག་འདྲས་སྐྱོན་ཤག་དེ་འདྲའི་ཐོག་ལ་ཡང་ང་ཚོ་ཨ་ནི་ཏན་ཏན་ཅིག་གི་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་དེ་ནས་ད་དོན་ཚན་གཉིས་པ་དེ་ག་རེ་རེད་ཞེས་པ་ཡིན་ན། མང་གཙོའི་ལམ་ལུགས་དང་འགྲོ་ལུགས་དེ་ང་རང་ཚོའི་བོད་མི་ཚང་མ་གིས་ད་ཅིག་གི་སྲུང་སྐྱོབ་དང་དར་སྤེལ་བྱས་ཏེ་ང་ཚོའི་འགན་ཁུར་གཙོ་བོ་ཅིག་རེད་བསམ་གྱི་འདུག་ད་དེ་འདྲས་ཅིག་ཡོང་ཡ་ལ་ག་རེ་བྱེད་དགོས་ཟེར་བ་ཡིན་པ་ན། ང་ཚོ་གི་བོད་པའི་གི་སྒྲིག་འཛུགས་དང་བོད་མི་གི་སྤྱི་ཚོགས་དེ་གང་ཟག་གི་དབང་སྒྱུར་མ་ཡིན་པར་ཁྲིམས་ཀྱི་དབང་སྒྱུར་བྱེད་དགོས་ཀྱི་ཡོད་པ་འདི་ཚང་མས་ཀྱི་སེམས་ནང་ལོགས་ལ་ཡིན་གཅིག་མིན་གཅིག་ཅིག་བཅང་དགོས་རེད་བསམ་གྱི་འདུག་ང་རང་བསམ་པ་ལ་ཡ་འགྲོ་བ་མིའི་ནང་ལོགས་ལ་སྤྱིར་བཏང་གསར་གཏོད་ཀྱི་རིམ་པ་མང་པོ་བྱུང་ཡོད་རེད་དེ། ད་ཆེས་རིན་ཐང་ལྡན་པའི་གི་གསར་གཏོད་འདི་ཁྲིམས་ཀྱི་དབང་སྒྱུར་བྱེད་ཀྱི་སྤྱི་ཚོགས་ཅིག་ཡོད་པ་བསྡད་པ་འདི་ད་དངོས་ཁ་ཡོད་ལག་ཡོད་ཀྱི་དངོས་གནས་ཀྱི་ད་ཅིག་གསར་གཏོད་ཡང་དག་པ་ཅིག་རེད་ཤག་བསམ་གྱི་འདུག་དེ་འདྲ་སོང་ཙང་ད་ང་ཚོ་ཁྲིམས་སྐྱོང་གི་ཡོད་ན་ང་རང་ཚོ་བོད་པའི་ཚོགས་ལ་ག་རེ་ཡོད་ཟེར་ན་བཅའ་ཁྲིམས། ད་ལྟའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་ནང་ལ་ཡང་བཅའ་ཁྲིམས་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བཅའ་ཁྲིམས་ནང་ལ་ཡང་ད་ཅིག་མང་གཙོ་ཀ་བ་གསུམ་དང་སྒྲིག་འཛུགས་དང་ཨ་ནི་ཅིག་གི་རང་དབང་དང་ཐོབ་ཐང་ཆ་ཚང་ཞིག་འདིའི་ནང་ལོགས་ལ་འཁོད་ཡོད་སོང་ཙང་ང་རང་ཚོ་གི་བཅའ་ཁྲིམས་སློབ་སྦྱོང་བྱས་པའི་ཐོག་ནས་ཨ་ནི་ཅིག་གི་སྒྲིག་འཛུགས་ནང་ལ་ཡང་ཕྱག་ལས་གནང་མཁན་ཚོ་ཡིན་པ་ནས་མ་འགྲིག་པ་བྱུང་སོང་ན་བཅའ་ཁྲིམས་གཞིར་བཞག་པའི་ཐོག་ནས་ཨ་ནི་ཅིག་གི་ཁྲིམས་གཏུག་ཞུ་ཡ་རེད། དེ་ག་དེ་ང་རང་ཚོ་གི་འགན་ཅིག་རེད་ལ་ཐོབ་ཐང་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་གལ་སྲིད་ཡང་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་པ་ཆེན་པོ་ཆགས་ཀྱི་འདུག་པ་ཡིན་པ་ན་ཅིག་དགོས་པའི་དབང་དང་དུས་ཚོད་ཀྱི་དབང་གིས་ཡང་བཅའ་ཁྲིམས་བསྒྱུར་བཅོས་གཏང་ཆོག་གི་ཡོད་རེད། གཏང་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ད་ལྟའི་ཆ་ལ་ཡང་ང་ཚོའི་གི་ད་ཅིག་གི་བོད་མི་སྤྱི་འཐུས་ཀྱི་གྲངས་ཚད་ཐོག་ནས་ཞུས་པ་ཡིན་ན་ཁོ་ཉེ་བའི་ད་59་ནས་བྱས་ད་འདི་ནས་མར་མང་པོ་ཅིག་འགྱུར་བ་ཐེབས་ཡོད་རེད། ད་ལྟའི་དུས་ཚོད་ཆ་བཞག་པ་ཡིན་པ་ཡིན་ན་ཅིག་གི་རྒྱ་བལ་འབྲུག་གསུམ་མིན་པའི་གི་ཨ་ནི་བོད་པ་རུ་ཆ་བཞག་ན་ཕྱི་རྒྱལ་ཁག་ལ་བོད་པ་ཞེ་དྲག་མང་པོ་རེད། ཡིན་པའི་ནི་སྤྱི་འཐུས་ཀྱི་གྲངས་ཚད་དེ་ཞེ་དྲག་ཉུང་ཉུང་རེད། བྱང་ཨ་མི་རི་ཀ་ནས་གཉིས། ཡུ་རོབ་ནས་གཉིས། ཨ་ནི་ཅིག་རྒྱ་བལ་འབྲུག་གསུམ་མ་ཡིན་པའི་ཨེ་ཤི་ཡ་དང་ཨོ་སི་ཀྲོ་ལི་ཡ་ནས་གཉིས་དེ་འདྲའི་རོ་ཞིག་མ་གཏོགས། ཡིན་ནི་མི་འབོར་གྱི་ཐོག་ནས་རང་བཞིན་གྱིས་བོད་པ་མང་པོ་ཅིག་ཕྱི་རྒྱལ་ལ་ཡང་འདུག་ཞིག་འགྲོ་གིན་སོང་དུས་ཙམ་ལ་ཡང་དེ་འདྲའི་གི་ཐོག་ནས་ཡང་བཅའ་ཁྲིམས་དེ་འདྲའི་བསྐྱར་བཅོས་བྱེད་དགོས། སྤྱི་འཐུས་ཀྱི་གྲངས་ཚད་ཐོག་ལ་བསྒྱུར་བཅོས་གཏང་དགོས་དེ་འདྲའི་ཡང་ང་རང་གི་བསམ་ཚུལ་ལ་དེ་འདྲའི་ཅིག་ཡིན་གཅིག་མིན་གཉིས་ང་ཚོས་བགྲོ་གླེང་དེ་འདྲའི་ཅིག་བྱེད་དགོས་ཀྱི་རེད་བསམ་གྱི་འདུག་བྱས་ཙང་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གི་ཁྲིམས་གཙོ་བོ་གཞི་བཞག་པའི་ཐོག་ནས་ང་རང་ཚོ་གི་མང་གཙོ་འདི་སྲུང་སྐྱོབ་གནང་ཐུབ་པ་ཡིན་པ་ཡིན་ན་རང་བཞིན་གྱིས་ཏན་ཏན་གྱི་མང་གཙོའི་འཕེལ་རིམ་ལ་ཐུགས་ཕན་ཆེན་པོ་ཞིག་བཟོ་གི་རེད་བསམ་གྱི་འདུག་ད་དེ་ནས་དོན་ཚན་གསུམ་པ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་འདི་ག་རེ་ཟེར་ན་མང་གཙོའི་ལམ་ལུགས་ནང་ལ་ཡ་འོས་བསྡུ་གི་ཆ་ཤས་ནས་དེ་རེད། ད་ང་རང་ཚོའི་སྤྱི་ཚོགས་ལྟ་བུ་ཆ་བཞག་པ་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་འདི་ལོ་ལྔ་ལྔ་ནང་ལ་འདྲ་འདུག་ཅིག་ཡོང་གི་ཡོད་རེད། ང་རང་ཚོ་ཡིན་པ་ནས་སྲིད་སྐྱོང་གི་འོས་བསྡུ་དེ་ལ་ཡ་གལ་ཆེན་པོ་གཅིག་པོ་བརྩིས་པ་མ་ཡིན་པ། སྤྱི་འཐུས་དང་དེ་གཉིས་ཀ་གི་དེ་འོས་བསྡུ་གི་གལ་ཆེན་པོ་ཡིན་པ་འདྲ་མཉམ་བརྩི་ཡ་དེ་ཞེ་པོ་ཅིག་གལ་གནད་ཅིག་མཐོང་གི་འདུག་དེ་འདྲ་སོང་ཙང་ད་2021་ཆ་བཞག་པ་ནས་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་ཆབ་སྲིད་ཀྱི་གནས་བབ་དང་ཨ་ནི་ཅིག་དུས་ཚོད་ཀྱི་ཐོག་ནས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེ་སོང་ཙང་གཞོན་སྐྱེས་ཚོ་ཡིན་པ་ནས་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་ཨ་ནི་སོ་སོའི་གི་བསམ་བློ་གྲ་སྒྲིག་ཡོད་པ་དང་། ནི་སོ་སོ་གིས་ད་འཇོན་གྱི་ཡོད་འདུག་བསམ་གྱི་ཡོད་པ་ན་འོས་མི་བཞེངས་ཡ་དེ་ང་རང་ཚོ་མང་གཙོའི་གི་ཁེ་ཕན་ཅིག་རེད་ལ་ཡ་སོ་སོ་གི་ཐོབ་ཐང་ཅིག་རེད། དེ་འདྲ་ཅིག་བཞེངས་ཐུབ་པ་ཡིན་པ་ན་ཏན་ཏན་ཨ་ནི་ཅིག་གི་བཟང་ཕྱོགས་ཀྱི་ཐོག་ནས་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ཏན་ཏན་གྱི་ད་འགྱུར་བ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཅིག་ཡོང་ཡ་ལ་ད་ལྷག་པར་དུ་དབུས་འོས་བསྡུ་ལྷན་ཁང་ནས་ཨ་ནི་ཅིག་ས་གནས་ས་ཐོག་སློབ་ཕྲུག་ཚོགས་པ་ཚོ་དང་འབྲེལ་བ་གནང་བའི་ཐོག་ནས་ཨ་ནི་ཅིག་གཞོན་སྐྱེས་གང་མང་མང་ཞིག་འོས་བསྡུའི་ནང་ལ་ཆ་ཤས་ལེན་ཡ་ལ་ཏན་ཏན་ཐུགས་ཕན་གསོས་ཡོང་གི་བསམ་གྱི་འདུག་དེ་འདྲ་སོང་ཙང་དེ་འདྲའི་སྐབས་ལ་ཡ་ཅིག་འོས་མི་ཆ་ཚང་ལོགས་ལ་ཡ་གཅིག་མཚུངས་ཀྱི་ད་ཅིག་གི་ཐོབ་ཐང་ཡོད་པ་དང་། བགྲོ་གླེང་གི་གོ་སྐབས་ཡོད་པ་དང་ཨ་ནི་གཅིག་གི་ཚང་མ་ལོགས་ལ་ཡ་གཅིག་གི་ཆ་ཤས་ལེན་ཐུབ་ཡ་གི་དེ་འདྲའི་གི་གོ་སྐབས་ཡོད་བསྐྲུན་ཐུབ་པ་ཡིན་པ་ཡིན་ན་རང་བཞིན་གྱིས་ང་ཚོའི་གི་ད་གཅིག་མང་གཙོའི་འཕེལ་རིམ་ནང་ལ་ཡ་ཁེ་ཕན་ཆེན་པོ་ཞིག་ཡོང་གི་རེད་བསམ་གྱི་འདུག་ད་དེ་ནས་དོན་ཚན་མཐའ་མ་དེ་ང་རང་ཚོ་གཞོན་སྐྱེས་ཚོས་སོ་སོའི་གི་སློབ་སྦྱོང་ཤེས་ཡོན་གྱི་རྒྱབ་ལྗོངས་དང་སོ་སོའི་དམིགས་ཡུལ་ལ་དཔག་པའི་མང་གཙོའི་ཀ་བ་གསུམ། ཨ་ནི་སྤྱི་འཐུས་བཀའ་ཤག་ཁྲིམས་ཞིབ་བཅས་པའི་ཨ་ནི་གཅིག་གི་མ་ལག་གི་སྒྲིག་འཛུགས་དེ་ཚོ་ནང་ལོགས་ལ་ཡ་ཕྱག་ལས་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲས་ཀྱི་ཕྱག་ལས་གནང་བའི་ཐོག་ནས་ང་ཚོའི་གི་དེ་གཅིག་སོ་སོའི་སྒྲིག་འཛུགས་གཅིག་སྲ་བརྟན་ཡོང་ཐུབ་པ་ཡིན་པ་ན་མང་གཙོའི་འཕེལ་རིམ་ལ་ཏན་ཏན་གཅིག་གི་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་ད་མཐའ་དོན་ཞུ་དོན་གཙོ་བོ་རོ་དེ་ད་རྒྱ་ནག་ལྟ་བུ་ཆ་བཞག་པ་ན་6་4 དོན་རྐྱེན་89ལོ་ལ་ཡ་སློབ་ཕྲུག་མང་པོ་ཅིག་གཞོན་སྐྱེས་མང་པོ་ཅིག་གིས་སོ་སོའི་གི་མང་གཙོ་དོན་གཉེར་སོང་ཙང་ཁོ་རང་ཚོས་གི་ད་རྒྱ་ནག་དམར་པོའི་གཞུང་ལ་ཡ་དེ་འདྲ་ཞིག་མང་གཙོའི་གི་རྩོད་ལེན་གནང་དང་གནང་བཞིན་པ་རེད། ད་ལྟ་བར་དུ་ལྷག་པར་དུ་ཨ་ནི་ཧོང་ཀོང་ལྟ་བུ་ཆ་བཞག་པ་ཡིན་ན་གཞོན་སྐྱེས་དང་སློབ་ཕྲུག་མང་པོ་ཅིག་གིས་ད་ལྟའི་ད་འཐབ་རྩོད་གནང་བཞིན་པ་འདི་ང་ཚོ་ཚང་མས་གི་མཐོང་ཡོད་པ་ཞིག་རེད། ད་དེ་འདྲ་སོང་ཙང་མི་རིགས་གཞན་དག་ནང་བཞིན་ང་ཚོའི་གི་ད་ཅིག་དེ་འདྲའི་འཐབ་རྩོད་ཁྲག་དང་སྲོག་གི་འགྲོ་སོང་བཏང་མ་དགོས་པའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ཨ་ནི་ཅིག་གི་མང་གཙོའི་གསོལ་རས་བསྩལ་ཡོད་པ་འདི་ང་ཚོའི་གི་འདི་གི་ཁེ་ཕན་དེ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་སོ་སོའི་གི་མང་གཙོའི་ནང་ལོགས་ལ་ཡ་ཆ་ཤས་ལེན་བྱས་རྒན་གཞོན་བར་གསུམ་ཨ་ནི་ཅིག་གི་སོ་སོའི་གི་ཤེས་ཡོན་གྱི་རྒྱབ་ལྗོངས་དེ་གའི་དེ་ལ་ཡ་དེ་ཚོའི་གི་དབྱེ་བ་མེད་པའི་ཐོག་ནས་ང་ཚོའི་གི་སོ་སོའི་གི་མང་གཙོའི་གི་ལམ་ལུགས་ཐོག་ལ་སློབ་སྦྱོང་གནང་། བཅའ་ཁྲིམས་རིན་པོ་ཆེ་གོང་དུ་བཀུར་བའི་ཐོག་ནས་ཨ་ནི་ཅིག་གི་འོས་བསྡུའི་ནང་ལ་ཆ་ཤས་ལེན་བྱས་མང་གཙོའི་ཀ་བ་གསུམ་ནང་ལོགས་ལ་ཡ་ཕྱག་ལས་གནང་བའི་ཐོག་ནས་སྒྲིག་འཛུགས་སྲ་བརྟན་ཡོང་ཐུབ་པ་ཡིན་པ་ཡིན་ན་ཨ་ནི་དུས་ཚོད་ཅིག་ལ་ཡ་ད་ལྟའི་ཆ་ལ་ཡ་ང་ཚོ་ད་གཞིས་ལུས་བོད་མི་ཨ་ནི་ཅིག་ང་ཚོའི་དོན་གྱི་བདག་པོ་དེ་གས་དེ་རྒྱ་མི་གི་གདུག་རྩུབ་འོག་ལ་ཡ་དམར་ཤོག་གི་ད་གདུག་རྩུབ་འོག་ལ་མྱོང་བསྡད་པའི་དཀའ་ངལ་དེ་གས་དེ་ང་ཚོས་སེལ་བྱས་ཉི་མ་གཅིག་ཨ་ནི་ཁོ་རང་ཚོའི་ངོས་ནས་མང་གཙོའི་ལམ་ལུགས་དང་མང་གཙོའི་ཐོབ་ཐང་ཅིག་ང་ཚོས་བསྐྲུན་དགོས་ཡ་དེ་ང་ཚོའི་ལས་འགན་རེད་ལ་ང་ཚོས་དེ་ཏན་ཏན་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ལགས་སོ། དེ་འདྲའི་ཐོག་ནས་ངས་གཏམ་བཤད་འདུག་ཞིག་བཞག་ཆོག་པ་བྱེད་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། མང་གཙོ་རྒྱལ་ལོ། འོ་ལྷན་རྒྱས་ཁམས་བཟང་། ད་དེ་འདྲ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཨ་ནི་དེ་འདྲ་མང་གཙོའི་འཕེལ་རིམ་དང་གཞོན་སྐྱེས་ཀྱི་མཉམ་ཞུགས་དེ་འདྲའི་ཐོག་ལ་ཡ་སྐད་ཆ་ཚིག་ཁ་ཤས་ཤིག་འདུག་སེ་བཤད་ཐུབ་ན་ཅེས་གོ་སྐབས་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་སྤྱིར་བཏང་བརྗོད་གཞི་ཆེ་ཐག་ཆོད་ཅེས་ད་ང་རའི་བསམ་བློའི་གནས་ཚད་ལ་བབས་པའི་བརྗོད་གཞི་དེ་ཆེ་ཐག་ཆོད་ཅེས་ད་ག་ཚོད་བཤད་ཐུབ་ཡིན་ན་ད་ཚོད་དཔག་ཐིག་མ་སྟེ་བྱས་ནས་ལས་ད་གང་ཐུབ་ཐུབ་ཅིག་འདུག་སེ་ཐབས་ཤེས་བྱེད་ཀྱི་ཡིན། ད་ཐོག་མར་ང་ཚོ་དེ་འདྲ་བཙན་བྱོལ་བོད་མིའི་ང་རང་ཚོའི་མང་གཙོའི་འཕེལ་རིམ་དེ་ལ་ཡ་ཕྱི་བལྟས་བྱས་པ་ཡིན་ན། གཙོ་བོ་དེ་སྐུ་མདུན་ཡིད་བཞིན་ནོར་བུ་ཁོང་གི་དབུ་ཁྲིད་ལམ་སྟོན་འོག་ལ་ཡ་ད་ང་རང་ཚོ་མེ་ཏོག་བཏབ་མ་ཟིན་ནས་ད་ས་བོན་དེ་བཏབ་འདུག་སེ་ཡ་ད་ཤར་བ་དེ་མངོན་གསལ་དོད་པོ་རེད། ག་རེ་ཟེར་ན། སྐུ་མདུན་ཁོང་སྐུ་གཞོན་ནུའི་དུས་ནས་དྲང་བདེན་འདྲ་མཉམ་ཨ་ནི་དམངས་གཙོ་དེ་འདྲས་ཀྱི་ལྟ་གྲུབ་ལ་ཡ་དཔེ་མི་སྲིད་པའི་ཐུགས་སྨོན་གནང་བསྡད་མཁན་ཅིག་མ་ཟད་དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་སྐུ་མདུན་ཁོང་ཕོ་བྲང་པོ་ཏཱ་ལ་ལ་ཡ་བཞུགས་པའི་སྐབས་སུ་ཕྱི་ལོགས་ལ་ཡ་ད་ལྟ་ང་རང་ཚོ་གད་པ་རེད། སྒོ་སྲུང་བ་རེད། འདི་ནང་བཞིན་གྱི་ཞབས་ཕྱི་ཁོ་རང་ཚོ་ལ་ཡ་གྲོགས་པོ་ནང་ལྟར་འདུག་སེ་བཀའ་མོལ་གནང་། ཁོ་རང་ཚོ་གི་བསམ་ཚུལ་ཉན་དང་ཁོང་ཚོ་མཉམ་དུ་བསམ་ཚུལ་བརྗེ་ལེན་དེ་འདྲས་ཀྱི་ཐབས་ཤེས་གནང་བསྡད་མཁན་དེ་འདྲས་དེ་རང་བཞིན་གྱི་དེ་འདྲས་ཤུགས་ཆེན་པོ་འདུག་ལྷག་པར་དུ་དེ་འདྲ་ང་རང་ཚོ་སྐུ་མདུན་1950ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐུགས་འགན་བཞེས་པའི་སྐབས་སུ། དེང་རབས་དང་མཐུན་པའི་ཐོག་ནས་གསར་གཏོད་ཀྱི་ཐོག་ནས་དེ་ན་ང་རང་ཚོ་ལེགས་བཅོས་ལས་ཁུངས་བཙུགས་འདུག་50ནང་ལོགས་ཡིན་པ་ཡོད། གལ་སྲིད་ང་ནོར་མེད་པ་ཡིན་ཟེར་ན། ཨ་ནི་ཨི་བྱས་ནས་ད་ང་རང་ཚོ་ལུང་པ་ཤོར་སྐྱབས་བཅོལ་ལ་ཡ་ཚུར་བྲོས་བྱས་ཡོང་དགོས་ཀྱི་དུས་འདི་ད་འདུག་བྱས་ལམ་ལྷོང་ཞིག་བྱུང་ཡོད་མ་རེད། བྱས་ནས་ལས་གཞུག་གུ་བཙན་བྱོལ་ནང་ལོགས་ལ་ཡ་མུ་མཐུད་བྱས་དེ་འདྲ་ལེགས་བཅོས་ཀྱི་ཕྱག་ལས་འདི་ང་རང་ཚོ་བོད་ཀྱི་ཨ་ནི་ག་ལབ་དགོས་རེད། མི་མང་སྤྱི་འཐུས་ལྷན་ཚོགས་འདུག་སེ་གསར་འཛུགས་གནང་བ་ར། འདི་1960ནང་ལོགས་ལ་སྤྱི་ཟླ་9པའི་ཚེས་2འདི་རྒྱལ་ཡོངས་ད་ང་རང་ཚོ་སྤྱིར་བཏང་ག་ལབ་དགོས་རེད། མང་གཙོའི་དུས་ཆེན་ཟེར་སྲུང་བརྩི་གནང་བསྡད་ཀྱི་ཡོད་ར་ཡོངས་གྲགས། ད་སྐབས་དེ་དུས་ང་རང་ཚོ་དེ་འདྲ་མ་ན་ལི་དང་སྒང་ཏོག་འདིའི་གཡས་གཡོན་ལ་ཡིན་པ་ཡིན་ཟེར་ན་ད་ལམ་བཟོ་རྒྱུག་མཁན་ཞེ་པོ་ཅིག་མང་པོ་ར། ད་ཁོ་རང་ཚོ་ཡིན་པ་ཡིན་ནའི་ལས་ཆོལ་ཁའི་སྤྱི་འཐུས་ནང་ལ་ཡ་མཉམ་ཞུགས་བྱེད་པའི་སྐབས་སུ། ཨ་ནི་གདམ་སྟངས་འདི་ཡ་ཕྱག་བརྐྱངས་བྱས་བྱས་མང་གཙོའི་ད་ག་ལ་ལུགས་སྲོལ་ནང་ལྟར་བྱས་བྱས་བྱས་བདམས་གནང་གི་འདུག་མ་ཟད་ཁོ་རང་ཚོ་ཚོགས་འདུ་བཅར་བའི་སྐབས་སུ་ཡིག་ཆ་དེ་ཚོ་སྒམ་ནང་ལོགས་ལ་བླུགས་བྱས་བྱས་ཚོགས་འདུ་ཚོགས་པ་ཡིན་ཟེར་ནས་ཤིང་སྡོང་འོག་ལ་བསྡད་བྱས་ཚོགས་འདུ་ཚོགས་ཡ་ད་དཔེ་སྙིང་རྗེ་མོ་ད་ཅིག་བྱུང་སྟངས་འདི་ང་རང་ཚོའི་ཨ་ནི་རིམ་པས་1963ནང་ལོགས་ལ་ཡ་ང་རང་ཚོའི་གི་བུད་མེད་ཨ་ནི་སྤྱི་འཐུས་ནང་ལོགས་ལ་ཡ་ད་འདེམས་བསྐོ་བཙུགས་མཁན། ད་དེ་ཚོ་1960ནང་ལོགས་ཡིན་ཟེར་ན་ང་རང་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་མང་པོ་ནང་ལོགས་ལ་བུད་མེད་ཀྱི་འགན་འཁྱེར་དེ་དཔེ་མི་སྲིད་ཉུང་ཉུང་ར། བྱས་ནས་ལས་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་འགན་བཞེས་ད་དེ་ཚོ་ད་ང་རང་ཚོ་གཅིག་བལྟས་པ་ཡིན་ཟེར་ན་དཔེ་ཡིན་མདོག་ཁ་པོ་ཅིག་ཡིན་མདོག་ཁ་པོ་ད། ཨ་ནི་གཞུག་གུ་1990ནང་ལོགས་ལ་དེ་ན་ང་ཚོ་གི་disintegration of bipolar power ལ་ཡ་ར་ང་རང་ཚོ་གི་Soviet Union འཐོར་བའི་དུས་ཚོད་འདི་ལ་ཡ་ཨ་ནི་འབར་ལིན་གྱི་གྱང་ར་དེ་ཚོ་མར་ཞིག་པའི་དུས་ཚོད་འདི་ལ་ཡ་ཨ་ནི། རྒྱལ་སྤྱི་ཡོངས་ལ་ཡ་ད་དམངས་གཙོའི་གི་ཨ་ནི་ལྟ་གྲུབ་འདི་ཤུགས་ཆེན་པོ་ཁྱབ་བྱས་བྱས་ང་རང་ཚོའི་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་དེ་གི་ཁེ་ཕན་ཤུགས་ཆེན་པོ་བྱུང་བྱས་བྱས་ང་རང་ཚོའི་གི་བཅའ་ཁྲིམས་གཏན་འབེབས་བྱས་རེད། སྤྱི་འཐུས་ཀྱི་གྲངས་འབོར་མང་བཏང་ཡ་རེད། འདི་ནང་བཞིན་གྱི་ང་རང་ཚོ་བཀའ་བློན་རྣམ་པ་ཚོ་ཐད་ཀར་གྲོས་ཚོགས་ནས་ཡ་བདམས་ཡ་དང་འདི་ཚོ་འགོ་བཙུགས་གནང་བ་ར། གཞུག་གུ་2000ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་མང་གཙོའི་འཕེལ་རིམ་ལ་ཡ་དམིགས་བསལ་གྱི་ཡར་རྒྱས་བྱུང་བྱས་བྱས་ཨ་ནི་བཅའ་ཁྲིམས་ལ་ཡ་འགྱུར་བ་བཏང་ཡ་རེད། བཀའ་བློན་ཁྲི་པ་དེ་ཐད་ཀར་མི་མང་གིས་བདམས་ཡ་རེད་འདུག་སེ་འོས་ཤོག་བླུགས་བྱས་བདམས་ཡ་འདུག་སེ་འགོ་བཙུགས་གནང་བ་ར། རིམ་པས་ང་རང་ཚོའི་སྐུ་མདུན་ནས་ཆབ་སྲིད་ཀྱི་ཐུགས་འགན་དེ་མར་མི་མང་ལ་ཡ་མི་མང་གི་ད་ག་ལབ་དམངས་གཙོའི་ལམ་ལུགས་ཐོག་ནས་ཡ་ཨ་ནི་ག་ལབ་རེད། གདམ་དགོས་ཀྱི་རེད་ཟེར་བཀའ་གནང་བ་རེད། སོང་ཙང་ད་ང་རང་ཚོའི་གི་དམངས་གཙོའི་འཕེལ་རིམ་ལ་ཡ་གཅིག་བལྟས་པ་ཡིན་ཟེར་ན། སྐུ་མདུན་གྱིས་བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་བྱས། དགོངས་པ་རྒྱ་ཆེན་པོ་བཞེས་བྱས་བྱས་ང་རང་ཚོའི་གི་རྒྱལ་སྤྱིའི་འགྱུར་བ་ལ་ཡ་བརྟེན་བྱས་བྱས་ཨ་ནི་ང་རང་ཚོའི་བོད་མིའི་ག་ལབ་ད་དང་ལེན་བྱེད་ཐུབ་པའི་དེ་འདྲའི་མང་པོ་ཅིག་ལ་དགོངས་པ་བཞེས་བྱས་བྱས་ཨ་ནི་ང་རང་ཚོའི་གི་དམངས་གཙོ་གསོལ་རས་གནང་ཡ་རེད། ཨ་ནི་ཆབ་སྲིད་ཀྱི་ཐུགས་འགན་རྩིས་སྤྲོད་གནང་ཡ་དེ་ཚོ་ཞེ་པོ་ཅིག་ད་ཞེ་པོ་ཅིག་ད་རེད་ཤག་བསམ་གྱི་འདུག་ང་རང་སྒེར་གྱི་བསམ་བློ་ནང་ལོགས་ལ། ཨ་ནི་མ་ཟད་ད་ལྟ་བཀའ་བློན་ཁྲི་པ་ད་གཞུག་གུ་ང་ཚོ་སྲིད་སྐྱོང་ཟེར་འབོད་བསྡད་ཡོད་ར། འདི་བདམས་པའི་སྐབས་སུ་ང་རང་ཚོ་མི་མང་ཚོའི་ངོས་ནས་དམིགས་བསལ་གྱི་འདིའི་ཐོག་ལ་ཐུགས་འགན་བཞེས་རེད། ཨ་ནི་སྤྱི་ཚོགས་ནང་ལོགས་བགྲོ་གླེང་བྱས། ནང་མི་ནང་ལོགས་བགྲོ་གླེང་བྱས། ད་འདི་ཚོ་ཞེ་པོ་མང་གཙོ་ནང་ལོགས་ནས་དམིགས་བསལ་གྱི་ད་ག་ལབ་དགོས་རེད། ཚད་མཐོ་པོ་ཞེ་པོ་ཅིག་འདི་འདྲས་ཡིན་རྒྱུ་ཅིག་ང་རང་འདི་འདྲས་ཚོར་བསྡད་ཀྱི་ཡོད། ད་ཡིན་པ་ཡིན་ནའི་ལས་ང་རང་ཚོ་ཡར་རྒྱས་ལ་ཡ་མཐའ་མེད་པ་ཡིན་དུས་མུ་མཐུད་ནས་མདུན་སྐྱོད་བྱས་དང་འདི་ཐོག་ལ་ཡ་འབད་བརྩོན་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དམིགས་བསལ་གྱིས་ང་རང་ཚོ་ག་ལབ་དགོས་རེད། མི་རབས་གསར་པ་ལབ་དགོས་རེད། གཞོན་སྐྱེས་ལབ་དགོས་རེད། ང་རང་ཚོ་ཡིན་པ་ཡིན་ནའི་ལས་ད་སོ་སོ་ལས་གནས་ག་རེ་ཡིན་པ་ཡིན་ནའི་རེད། སོ་སོ་སློབ་སྦྱོང་ག་འདྲས་ཅིག་ལ་གནང་གི་ཡོད་པ་ཡིན་ཟེར་ནས་ང་རང་ཚོ་བོད་མི་ཡིན་པ་དེ་གཅིག་པ་རེད། ང་རང་ཚོ་ལུང་པ་ཤོར་བའི་ཨ་ནི་གཞོན་སྐྱེས། ལུང་པ་མེད་པའི་གཞོན་སྐྱེས་ཆགས་བསྡད་ཡོད་རེད། མི་རབས་གསར་པ་ཆགས་བསྡད་ཡོད་རེད། བྱས་ཙང་འདི་སེམས་ནང་ལོགས་ལ་བཞག་བྱས་བྱས་ང་རང་ཚོ་ལ་འགན་འཕར་མ་ཅིག་ཡོད་བསམ་པའི་ཐོག་ནས་དམིགས་བསལ་གྱིས་འདི་ཐོག་ལ་ཡ་འབད་བརྩོན་བྱེད་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་མི་རབས་རྒན་པ་ཚོས་ང་རང་ཚོ་ད་དཀའ་ལས་བརྒྱབ་བྱས་བྱས་ང་རང་ཚོ་གི་མང་གཙོ་འདི་ད་ནང་ང་རང་ཚོས་ལོངས་སུ་སྤྱོད་བསྡད་པའི་མང་གཙོ་འདི་འདུག་སེ་ད་རྒྱུན་འཁྱོངས་བྱས་ཡོད་རེད། ད་ང་རང་ཚོ་ཡིན་པ་ཡིན་ནའི་ལས་འདི་ཐོག་ལ་ཡ་མུ་མཐུད་བྱས་དམངས་གཙོའི་གོ་རྟོགས་ཡོད་པའི་ཐོག་ནས། དྲང་བདེན་གྱི་ཐོག་ནས་འགན་འཁྱེར་དགོས་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེང་སང་སྤྱི་ཚོགས་དྲ་རྒྱའི་དུས་ཚོད་ཡིན་དུས་ད་སྤྱི་ཚོགས་ནང་ལོགས་འཁྲུག་པོ་ཞེ་པོ་འདུག་ད་ཡིན་པ་ནི་ཁ་ཤས་མི་ཉུང་ཤས་ཅིག་གིས་ད་ང་རང་ཚོ་གི་ག་ལབ་དགོས་རེད། མང་གཙོ་ཁ་ལ་འཁྱེར་བྱས་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ད་ག་རེ་དྲན་དྲན་བཤད་བསྡད་ཡ་དང་མཆན་བརྒྱབ་བསྡད་ཡ་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ད་འདི་འདྲའི་ཐོག་ལ་ང་རང་གིས་ད་བཤད་ཆོག་མ་རེད་འདྲ་ལབ་ཡོད་མ་རེད། ཅིག་ཡིན་པ་ཡིན་ནའི་ལས་ད་འདིའི་ཐོག་ལ་ཡ་བསམ་བློ་བཏང་བྱས་བྱས་འགན་འཁྱེར་དགོས་དེ་དཔེ་མི་སྲིད་པའི་གནད་འགག་རེད། གལ་ཆེན་པོ་རེད་བསམ་གྱི་ཡོད། འདུག་སེ་རེད་ཤག་ཨ་ནི་ད་དེང་སང་ཕྱི་ལོགས་ནས་ཡིན་པ་ཡིན་ནའི་ལས་ད་ང་རང་ཚོ་ནང་ལོགས་ནས་རེད། སྤྱི་ཚོགས་ཕྱི་ལོགས་ནས་ཡིན་པ་ཡིན་ནའི་ལས་ང་རང་ཚོའི་གི་ལོ་རྒྱུས་ཐོག་ལ་འཁྱོག་བཤད་བྱས་རེད། སྐུ་མདུན་ལ་ཡ་མཚན་སྨད་ཞུ་མཁན་ག་ལ་གང་འཚམ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ཡང་ང་རང་ཚོ་མི་རབས་གསར་པ་ཚོས་དམིགས་བསལ་གྱི་འགན་བཞེས་བྱས་བྱས་ཏེ་ཁོང་ཚོ་ལ་ལན་འདེབས་བྱས་རེད། ཁོང་ཚོ་ལ་ཡ་བགྲོ་གླེང་བྱས་རེད། དེ་ཚོ་དཔེ་མི་སྲིད་པའི་གནད་འགག་རེད་བསམ་གྱི་འདུག་ད་ལན་འདེབས་གནང་བའི་སྐབས་སུ་ད་ང་རང་ཚོ་གཅིག་ནི་བོད་པ་ཅིག་རེད། གཉིས་ནས་ང་རང་མང་པོ་ཅིག་ནང་པ་རེད། འདི་ནང་ལ་སྐུ་མདུན་གྱི་རྗེས་འཇུག་ཅིག་ཡིན་དུས་ཕར་ཕྱོགས་དེ་ལ་ལན་འདེབས་བྱས་པ་ཡིན་ནའི་ཕར་ཕྱོགས་དེ་ནག་པོ་བཟོ་ཡ་དང་དེ་འདྲ་རང་མིན་པ་བྱས་བྱས་ཁོ་གི་ག་རེ་ལབ་ཀྱི་འདུག་བརྗོད་གཞི་འདི་ལ་ཡང་ང་རང་ཚོ་གི་རྒྱུ་མཚན་གྱི་ཐོག་ནས་བགྲོ་གླེང་བྱས་དང་ལན་འདེབས་བྱས་དེ་དཔེ་མི་སྲིད་གནད་འགག་རེད་བསམ་གྱི་འདུག་དེ་ཨ་ནི་ཕར་ཕྱོགས་དེ་ལ་བརྩེ་བའི་ཐོག་ནས་ཨ་ནི་ང་ཚོ་གིས་བགྲོ་གླེང་བྱེད་དགོས་དེ་དཔེ་མི་སྲིད་གནད་འགག་རེད་བསམ་གྱི་འདུག་ང་རང་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མཆན་རྒྱག་མཁན་མང་པོ་ཞེ་པོ་ཅིག་ཡོད་རེད་དེང་སང་། ག་རེ་སྨྱུ་གུའི་ལས་འགུལ་བ་ལི་ར། ད་ཁོ་རང་ཚོ་ཡིན་པའི་ནས་ལས་ང་རང་ཚོ་ཚང་མ་ལོ་སྤྱི་ཚོགས་ནང་ལོགས་ལ་ག་རེ་བསམ་ཚུལ་སྤུངས་པའི་སྐབས་སུ་གང་ཐུབ་ཐུབ་ཀྱིས་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ཡ་བསམ་ཚུལ་སྤུངས་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་མང་པོ་ཅིག་གིས་ད་ཀོ་མེན་བྲིས་པའི་སྐབས་སུ་ང་རང་ཚོའི་ཕེ་སི་བུག་དང་ངོ་དེབ་དང་ག་བ་ཡིན་པ་ཡིན་ནའི་ལས་མཆན་བརྒྱབ་པའི་སྐབས་སུ་མང་པོ་ཅིག་གིས་ག་ལབ་དགོས་རེད། བརྗོད་གཞི་རང་སྒང་ལ་མིན་པ་བྱས་བྱས་ཨ་ནི་ཕར་ཕྱོགས་མི་འདི་ལ་ཡ་ཅིག་ནག་པོ་བཟོས་དང་དེ་འདྲས་རང་རྐྱང་རྐྱང་ཅིག་ལ་ཡ་ཨ་ནི་དཀྱིལ་མ་ལ་ཡ་བརྗོད་གཞི་འདི་བརླག་འགྲོ་ཉེན་འགྲོ་ཅིག་ང་རང་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་སླེབས་འདུག་བྱས་ཙང་གང་ཐུབ་ཐུབ་བརྗོད་གཞི་ཐོག་ལ་བགྲོ་གླེང་བྱས་དང་འདིའི་ཐོག་ལ་ཡ་ལན་འདེབས་བྱས་དེ་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ང་རང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་མི་འདྲ་མི་འདྲ་ཡོང་གི་ཡོད་རེད། མི་འདྲ་མི་འདྲ་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། ཨ་ནི་མཐུན་མ་མཐུན་ཡོང་གི་ཡོད་རེད། འདི་ཡོང་ཆོག་གི་རེད་ལ་ཨ་ནི་ཡོང་དགོས་ཀྱི་རེད་བསམ་གྱི་འདུག་ད་བྱས་ནས་ལས་ང་རང་ཚོ་བསམ་ཚུལ་སྤུངས་པའི་སྐབས་སུ་ང་རང་སྒེར་གྱི་བསམ་པ་ལ་ཡ་ཨ་ནི་རྒྱལ་སྒོ་གསུམ་ཞིག་འགྲོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་རྒྱལ་སྒོ་དང་པོ་འདི་ག་རེ་རེད་ཟེར་ན། གནས་ཚུལ་འདི་བདེན་པ་རེད་མ་རེད་ཟེར་བ། ད་བདེན་པ་མིན་པ་ཡིན་ན་ད་བཀག་བཞག་ཡ་རེད། དེ་དུས་ནས་གལ་སྲིད་བདེན་པ་ཡིན་ཟེར་ན་རྒྱལ་སྒོ་གཉིས་པ་འདི་ད་བསམ་ཚུལ་འདི་རེད། གནས་ཚུལ་ག་ལབ་དགོས་རེད། འདི་བསམ་ཚུལ་འདི་གི་ཡིན་གཅིག་མིན་གཅིག་བཤད་དགོས་ཀྱི་འདུག་མི་འདུག་འདི་བཤད་དགོས་ཀྱི་འདུག་ན་རྒྱལ་སྒོ་གསུམ་པ་འདི་འདི་བཤད་ཟེར་ན་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ས་རེད། གནོད་མང་ང་སྐྱེལ་ས་རེད། ཕན་མང་ང་ཐོགས་ས་རེད། ད་དེ་འདྲས་ཅིག་ང་ཚོ་གི་རྒྱལ་སྒོ་གསུམ་འགྲོ་ཅིག་མ་ཕྱིན་བྱས་བྱས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་བསམ་ཚུལ་སྤུངས་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་འདྲའི་འགྲོ་ཅིག་རེད་ཤག་གཞན་པ་དམིགས་བསལ་ཞེ་པོ་ཅིག་གལ་ཤེས་མི་འདུག་མ་རེད་པས།